ད་དེ་ཡང་འཇིག་རྟེན་ཕྱི་དངོས་ལ་བརྟེན་ནས་ཡིད་དཔྱོད་ལ་ཡོད་ལུགས་གཉིས་བཤད་སྟངས། ཨ་ནི་འཇིག་རྟེན་ཕྱི་དངོས་ལ་བརྟེན་ཏེ་ཡུལ་ལ་ཡོད་ལུགས་གཉིས་བཤད་སྟངས་ཤིག་འདུག་ད་དེ། ཐུབ་དབང་འཛིན་པ་བ་རྣམ་པ་གཉིས་འཐད་དེ། དབང་པོ་གསལ་དང་དབང་པོ་དཔྱོད་ལྡན་ནོ། དཔྱོད་ལྡན་དབང་ཅན་རྣམས་ཀྱི་ཤེས་པ་ནི། དབང་པོ་ལས་ཀྱི་ཤེས་དེས་ལོག་པར་འདོད་ཟེར་ཤོ་ལོ་ཀ་དང་པོ་འདི། འཇིག་རྟེན་ཕྱི་དངོས་ལ་བརྟེན་ནས་ཡིད་དཔྱོད་ལ་ཡོད་ལུགས་གཉིས་སུ་འབྱེད་སྟངས་ཤིག་ཡོད། ཐུབ་དབང་འཛིན་པ་ཟེར་ན་ཀུན་རྫོབ་བདེན་པ་ཟེར་གྱི་ད། ཐུབ་ཟེར་ན་ཡིད་དཔྱོད་ནི། ཡིད་དཔྱོད་བློ་ཀུན་རྫོབ་པ་དེ་གི་མཐོང་བ་ཡུལ་ནི་འཛིན་པ་དེ་ལ་ཟེར། རེད་བ། མཐོང་ངེས་དེ་ཀུན་རྫོབ་ཀྱི་བློ་དེ་རེད་བ། ཀུན་རྫོབ་ཀྱི་བློ་དང་ཐ་སྙད་པའི་བློ་དེ། དེ་འདྲའི་ཀུན་རྫོབ་ཀྱི་བློ་དང་ཐ་སྙད་པའི་བློ་དེ་གི་གང་མཐོང་བར་བྱ་བ། ཡུལ་གྱི་འཛིན་པ་དེ་ལ་ཡང་ཟེར། རྣམ་པ་གཉིས་སུ་འདོད་དེ་ཟེར་བ། རྣམ་པ་གཉིས་ཡོད་རེད་ཟེར། ག་རེ་ཟེར་ན། རང་གི་བདག་རྐྱེན་དབང་པོ་གསལ་བ་ཟེར་རེད། བདག་རྐྱེན་དབང་པོ་ལ་སྐྱོན་མེད་པ། གཅིག་དང་། ཨ་ནི་རང་གི་བདག་རྐྱེན་དབང་པོ་ལ་སྐྱོན་དང་ལྡན་པ། བདག་རྐྱེན་དབང་པོ་ལ་སྐྱོན་མེད་པ་གཅིག་དང་ག་རེ་སྐྱོན་དང་ལྡན་པ་གཅིག་གཉིས་གཅིག་དེ་འདྲའི་བདག་རྐྱེན་དབང་པོ་ལ་སྐྱོན་དང་ལྡན་པའི་ཨ་ནི་དབང་པོའི་ཤེས་པ། དཔྱོད་ལྡན་དབང་ཅན་ཟེར་བ། བདག་རྐྱེན་དབང་པོ་ལ་སྐྱོན་དང་ལྡན་པ། དེ་འདྲའི་སྐྱོན་དང་ལྡན་པའི་དབང་པོ་གཟུགས་ཅན་དེ་ཡི་བདག་རྐྱེན་བྱིན་པ་ལ་བརྟེན་ནས་སྐྱེས་པའི་བདག་འབྲས་དབང་པོའི་ཤེས་པ་ཡིན་རེད་བ། དེ་འདྲའི་དབང་པོའི་ཤེས་པ་དེ་རྣམས། དབང་པོ་བསླད་པར་བྱེད་པའི་གི། ཨ་ནི་དབང་པོ་བསླད་པར་བྱེད་པའི་སྐྱོན་མེད་པའི་གི་དབང་ཤེས་དབང་པོའི་ཤེས་པ་དེ་ལ་བལྟས་ན་ཁོ་ཚོ་ཅི་རེད་ཟེར། ལོག་པ་རེད་ཟེར། རེད་བ། དེ་ཚེ་ཡིད་དཔྱོད་ལོག་པ་བཤད་སོང་ཨ། ད་མདོར་ན་ག་རེ་ཟེར་ན། རང་གི་བདག་རྐྱེན་དབང་པོ་ལ་བརྟེན་ནས། རང་གི་བདག་རྐྱེན་དབང་པོ་གི་སྐྱོན་བསླད་ནས་ཨ་ནི། ད་ཕྱིན་ཅི་ལོག་ཏུ་ཞུགས་པའི་དེ་ཡོད་རེད་བ། དཔེར་ན། མིག་རབ་རིབ་བསླད་པ་ལ་བརྟེན་ནས་ཟླ་གཅིག་ཟླ་གཉིས་སྣང་ཡོད་དོ། རེད་བ། གྲིབ་ཞུགས་པ་ལ་བརྟེན་ནས་བྱད་བཞིན་འདྲ་བ་སྣང་ཡོད་དོ། མགལ་མེ་སྙིང་དུ་བསྐོར་བ་ལ་བརྟེན་ནས་ས་གཞི་འཁོར་ལོ་སྣང་ཡོད་དོ། ཡུལ་ཞེ་སྡང་གིས་སྤྲུལ་པ། ཡུལ་ཞེ་སྡང་གིས་སྤྲུལ་པ་ལ་བརྟེན་ནས་ས་གཞི་དམར་པོ་སྣང་ཡོད་དོ། དེ་ཅི་བདག་རྐྱེན་དབང་པོ་ལ་སྐྱོན་ཞུགས་ནས་དེ་ལས་ཁོ་དེ་འདྲའི་བཟོ་ནས་རང་གི་འཇུག་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་སོང་བ། ད་དེ་ཅི་ད་ལྟ་དབང་པོའི་འཇིག་རྟེན་ཕྱི་དངོས་ལ་བརྟེན་ནས་ཡིད་དཔྱོད་ལོག་པ་རེད་ཟེར་ལ་རེད། ད་ང་ཚོ་བདག་རྐྱེན་དབང་པོ་ལ་སྐྱོན་མེད་མཁན་དཔེར་ན་བུམ་འཛིན་མིག་ཤེས་དང་ཀ་འཛིན་མིག་ཤེས་དང་སྔོ་སེར་དཀར་དམར་ལ་སོགས་པ་འཛིན་པའི་དབང་པོའི་ཤེས་པ་འདི་ཅི་བདག་རྐྱེན་དབང་པོ་ལ་སྐྱོན་མེད་མཁན་གྱི་དབང་པོའི་ཤེས་པ་རེད་བ། ད་འདི་ལྟ། ཨ་ནི་ག་རེ་ཡིན་བ་ལྟ་ན་དེ། འཇིག་རྟེན་ཕྱི་དངོས་ལ་བརྟེན་ནས་ཅི་རེད། ཡིད་དཔྱོད་ཡང་དག་རེད་ཟེར་ལ། ད་མདོར་བསྡུས་ན། དབང་ཤེས་ལོག་ཤེས་འདི་ཅི། དབང་ཤེས་ལོག་ཤེས་འདི་ཅི། འཁྲུལ་རྒྱུ་འཁྲུལ་རྒྱུ་བསླད་པའི་དབང་ཤེས་ལོག་པའི་ཤེས་པ་འདི་ཅི། འཇིག་རྟེན་ཕྱི་དངོས་ལ་བརྟེན་ནས་ཡིད་དཔྱོད་ལོག་པ། འཁྲུལ་རྒྱུ་འཁྲུལ་རྒྱུ་མ་བསླད་པའི་དབང་ཤེས་དོན་མཐུན་འདི་ཅི་ནི་ག་རེ། འཇིག་རྟེན་ཕྱི་དངོས་ལ་བརྟེན་ནས་ཡིད་དཔྱོད་ཡང་དག་རེད་ཟེར་ལ། ད་མདང་ནང་བཞིན་ཀྱང་དེ་རེད་འདུག་ད་དེ་གི་ཡིད་དཔྱོད་ལ་ཡོད་ལུགས་གཉིས་འབྱེད་སྟངས་ཤིག་གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས། གཟུང་བ་གང་ཞིག་འཇིག་རྟེན་གཅིག་ཏུ་བརྟེན། འཇིག་རྟེན་ཉིད་ལས་དེ་ཡང་ལྷག་མ་ཡིན། འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་ཟེར་ཏེ། ནི་འཇིག་རྟེན་ཕྱི་དངོས་ལ་བརྟེན་ནས་ཡུལ་ལ་ཡོད་ལུགས་གཉིས་འབྱེད་སྟངས་ཤིག་ད་གོང་དུ་མིག་ཟེར་ཡག་གི་མིག་གི་དབང་པོ་ནས་ཡིད་ཀྱི་དབང་པོའི་བར་སུ་བདག་རྐྱེན་དབང་པོ་ལ་ནི་སྐྱོན་མེད་མཁན། དེ་ནི་ཡིད་དཔྱོད་དོན་མཐུན་དྲུག་ཡོད་རེད་བ། ཡིད་དཔྱོད་དོན་མཐུན་དྲུག་པོ་དེ་གི་ཨ་ནི་གཟུང་བར་བྱེད་པའི་ཡུལ་གང་ཡིན་པ་དེ། ད་གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཟེར་དྲུག་ཡོད་རེད་བ། འོ་ད་དེ་འདྲའི་གཟུགས་སྒྲ་དྲི་རོ་རེག་བྱ་ཆོས་དྲུག་པོ་གང་ཡིན་པ་དེ་འཇིག་རྟེན་རྣམས་ཀྱིས་ཐ་སྙད་པའི་ཚད་མས་རྟོགས་ཏེ། འཇིག་རྟེན་གཅིག་ཏུ་དེ་བཞིན་འཇིག་རྟེན་གྱི་ད་ག་རེ། གནོད་པ་མེད་པའི་ཐ་སྙད་པའི་ཚད་མས་རྟོགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཁོང་ཚོ་འཇིག་རྟེན་ཉིད་ལས་ཁོང་ཚོ་ཅི་རེད། བདེན་པ་རེད། འཇིག་རྟེན་ཕྱི་དངོས་ལ་བརྟེན་ནས་བདེན་པ་རེད། ཡང་དག་རེད་ཟེར། དེའི་ལྷག་མ། ད་དབང་པོ་ལ་སྐྱོན་ཞུགས་ཟིན་མཁན་གྱི་ད་ཡིད་དཔྱོད་ལོག་པ་དེ་ཅིག་གི་གོང་མཐོང་སྣང་དེ་ཅིག་གི་ད་གཟུང་བའི་ཡུལ་དྲུག་དེ་རེད་བ། དེ་དྲུག་ལྷག་མ་དེ་དྲུག་ནི་འཇིག་རྟེན་ཉིད་ལས་ཨ་ནི་ག་རེ་ལོག་པར་རྣམ་པར་གཞག་པ་རེད། འཇིག་རྟེན་ཉིད་ལ་བརྟེན་ཏེ་ཁོ་ཡུལ་ལོག་པ་རེད། ལྷག་མ་དེ་འཇིག་རྟེན་ཉིད་ལ་བརྟེན་ནས་ག་རེ་ཡིན། ཡུལ་ཡང་དག་རེད། ད་ང་ཚོ་འདི་སྐབས་སུ་བསམ་གི་ཡ་མང་པོ་ཡོད་རེད་ད། ད་ཁོ་ཞིབ་ཚགས་བསམ་བློ་གཏོང་བ་ཡིན་ན་དཔེ་མི་སྲིད་ཀྱི་འདིའི་ནང་ལོགས་ལ་དཔེ་གཏིང་ཟབ་རེད་དོ། བོད་རུ་ཞིབ་འགྲོ་ཡ་ཡོད་རེད། མགོ་རྙོག་ཚ་པོ་རྙོག་དྲ་ཚ་པོ་ཞེ་དྲག་བསམ་བློ་གཏོང་གི་ཡ་ཡོད་རེད། ད་སྤྱིར་བཏང་ཐལ་འགྱུར་བའི་ལུགས་ལ་ད་ཀུན་རྫོབ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་སུ་འབྱེད་གི་མ་རེད་ཟེར། ག་རེ་ཟེར་ན་ཀུན་རྫོབ་ཚང་མ་ག་རེ། ལོག་པ་རེད། ཀུན་རྫོབ་ལ་ཡང་དག་ཞིག་བཞག་གི་མེད་རོ། ཀུན་རྫོབ་ཚང་མ་རྫུན་པ་རེད། ཀུན་རྫོབ་བདེན་པ་ཚང་མ་རྫུན་པ་ཡིན་ཙང་། ཨ་ནི་ཀུན་རྫོབ་བདེན་པ་ལ་ཡང་དག་པ་ཞིག་དང་ཨ་ནི་ལོག་པ་ཟེར་གཉིས་བཞག་གི་མེད་ཟེར། ཀུན་རྫོབ་བདེན་པ་ཡིན་ན་ག་རེ། ལོག་པ་ཡིན་པའི་ཆ་རེད། ཀུན་རྫོབ་བདེན་པ་ཁོ་རང་ལ་ཡང་ལོག་གཉིས་ཟེར་འབྱེད་རྒྱུ་ཡོད་མ་རེད། ཀུན་རྫོབ་བདེན་པ་ཡིན་ན་ལོག་པ་ཡིན་པའི་ཆ་ཡིན་ཙང་ཀུན་རྫོབ་བདེན་པ་ཡང་དག་ཡིན་ཟེར་གྱི་བཞག་རྒྱུ་ཡོད་མ་རེད། ཀུན་རྫོབ་བདེན་པ་ལ་ཡང་ལོག་གཉིས་ཟེར་མི་འབྱེད་ཟེར། རེད་བ། ད་འཇིག་རྟེན་ཆུང་ངུ་ལ་བལྟས་ཏེ་ཀུན་རྫོབ་བདེན་པ་ལ་ཡང་དག་དང་ལོག་པ་གཉིས་འབྱེད་རྒྱུ་ཡོད་རེད་ཟེར། ད་དེ་ཤེས་བྱ་ཞིག་རེད་བ། སྤྱིར་ཀུན་རྫོབ་བདེན་པ་ལ་ཡང་ལོག་གཉིས་ཟེར་མི་འབྱེད། ཨ་ནི་ག་རེ། འཇིག་རྟེན་ཆུང་ངུ་ལ་ཨ་ནི་བལྟས་ཏེ་ཀུན་རྫོབ་བདེན་པ་ལ་ཡང་ལོག་གཉིས་ཟེར་འབྱེད་རྒྱུ་ཡོད་རེད་ཟེར། འཇིག་རྟེན་ཆུང་ངུ་ལ་ཀུན་རྫོབ་བདེན་པ་ལ་ཡང་ལོག་གཉིས་སུ་འབྱེད་སྟངས་དེ་ཡང་ཡུལ་ཅན་ལ་ཡང་ལོག་གཉིས་སུ་འབྱེད་ཀྱི་ཡོད་རེད། ཡུལ་ལ་ཡང་ལོག་གཉིས་སུ་འབྱེད་ཀྱི་ཡོད་རེད་ཟེར། ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས། དཔེར་ན་རང་སྡེ་གོང་མ་ལ། ཡུལ་ལ་ཡང་ལོག་གཉིས་སུ་ཕྱེ་གི་རེད་མ་གཏོགས་ཡུལ་ཅན་ལ་ཡང་ལོག་གཉིས་སུ་ཕྱེ་གི་ཡོད་མ་རེད། ཡུལ་ཅན་ཡིན་ན་ག་རེ་ཡང་དག་ཡིན་པའི་ཁྱབ་པ་ཞིག་ག་རེ་ཟེར་ན། ཤེས་པ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་དགོས་པའི་ཤེས་པ་ཡིན་པས་ཡུལ་ཅན་ལ་ཡང་ལོག་གཉིས་སུ་མི་འབྱེད་ལ། ཟེར་ལམ་རིམ་ཆེན་མོ་ནས་གསུངས་འདུག་བ། བྱས་ཙང་ཤེས་པ་ལ་ཡང་ལོག་གཉིས་སུ་འབྱེད་ཀྱི་ཡོད་མ་རེད། དྲན་ཐབས་དགོས་མེད་ལ། ད་ཤེས་པ་ལ་ཡང་ལོག་གཉིས་སུ། འཇིག་རྟེན་ཆུང་ངུ་ལ་བལྟས་ཏེ་ཤེས་པ་ལ་ཡུལ་ལ་ཡང་ལོག་གཉིས་སུ་འབྱེད་པ་མ་ཟད་ཡུལ་ཅན་ཤེས་པ་ལ་ཡང་ལོག་གཉིས་སུ་འབྱེད་ཡ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས། རྒྱུ་མཚན་ཅི་རེད་ཟེར་ན། རང་སྡེ་གོང་མའི་ཡིན་ན་ཤེས་པ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་ཀྱི་ཡོད་རེད་བ། ཤེས་པ་ཚང་མ་རང་གི་མཚན་ཉིད་ཀྱིས་གྲུབ་ཀྱི་ཡོད་ཙང་། ཨ་ནི་ཤེས་པ་དེ་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་རང་རིག་ལ་ཇི་ལྟར་སྣང་བ་ནང་བཞིན་ཁོ་དངོས་ཡིན་ཆགས་བསྡད་ཡོད། ཤེས་པ་དེ་ཀྱིས་རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་ལ་ཁོ་ཅི་སྣང་རེད། ཁོ་རང་བཞིན་གྲུབ་པ་ཁོ་རང་གི་མཚན་གྲུབ་པ་སྣང་བསྡད་ཡོད། དེ་ཁོ་དེ་ཇི་ལྟར་སྣང་བ་ནང་བཞིན་ཁོ་རང་གི་མཚན་ཉིད་གྲུབ་བསྡད་ཡོད། དེ་ཙང་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་ཇི་ལྟར་སྣང་བ་ནང་བཞིན་མ་འཁྲུལ་པ་རྟོགས་གཞི་མེད་ཡིན་ཙང་དེ་ཁོ་ཡང་དག་ཆགས་ཟེར། ཤེས་པ་ཐམས་ཅད་ཡང་དག་ཡིན་ཟེར་གི་ཟེར་དེ་ཆགས་ཟེར། ད་ལུགས་འདི་ལ་ཤེས་པ་ཉམས་མྱོང་གི་རང་རིག་མེད་རེད། ཤེས་པ་ཉམས་མྱོང་གི་རང་རིག་མེད་ཡིན་ཙང་ཨ་ནི་ཤེས་པ་ལ་ཡང་ལོག་གཉིས་ཟེར་རྣམ་གཞག་དེ་འཐད་ཡོང་། དེ་འདྲ་ཞིག་རེད། ད་སྐབས་འདིར་འཇིག་རྟེན་ཆུང་ངུ་ལ་བལྟས་ཏེ་ཡང་ལོག་གཉིས་སུ་འབྱེད་དང་མི་འབྱེད་ཟེར་བའི་འཇིག་རྟེན་པའི་ཤེས་པ་ཟེར་དེ་ཡིན། འཇིག་རྟེན་ཆུང་ངུ་ལ་བལྟས་ནས་ཡང་ལོག་གཉིས་སུ་འབྱེད་མི་འབྱེད་ཟེར་བའི་འཇིག་རྟེན་པའི་ཤེས་པ་དེ་ལ་ད་ག་རེ་བཞག་གི་ཟེར་ན་འཇིག་རྟེན་རང་དགའ་བས། འཇིག་རྟེན་པའི་ཤེས་པ་ཟེར་དེ་ག་རེ་བཞག་གི་ཟེར་ན་འཇིག་རྟེན་ཆུང་ངུ་ལ་བལྟས་ཟེར་བའི་འཇིག་རྟེན་པའི་ཤེས་པ་དེ་འཇིག་རྟེན་རང་དགའ་བའི་ཤེས་པ་ཟེར་དེ་བཞག་ཡོད་རེད་བ། འཇིག་རྟེན་རང་དགའ་བའི་གི་ཤེས་པ་ལ་བལྟས་ཟེར་བའི་འཇིག་རྟེན་རང་དགའ་བའི་ཤེས་པ་བལྟས་ས་གི་ཤེས་པ་དེ་ཡང་ཨ་ནི་འཇིག་རྟེན་རང་དགའ་བའི་ཐ་སྙད་པའི་ཚད་མ་ལ་བཞག་འཇིག་རྟེན་རང་དགའ་བའི་ཐ་སྙད་པའི་ཤེས་པ་དེ་གི་ཨ་ནི་སྣང་ཚུལ་གནས་ཚུལ་མི་མཐུན་པ་མཐོང་སོང་ན་ཤེས་པ་དེ་ལ་བལྟས་ཏེ་རྫུན་པ་རེད་ཟེར། དེ་འཇིག་རྟེན་པའི་འཇིག་རྟེན་རང་དགའ་བའི་ཐ་སྙད་པའི་ཚད་མ་དེ་གི་སྣང་ཚུལ་གནས་ཚུལ་མི་མཐུན་པ་ཤེས་གི་མི་འདུག་ན་ཤེས་པ་དེ་ལ་བལྟས་ཏེ་ཁོ་ཅི་རེད། ཡང་དག་རེད། བྱས་ཙང་ང་ཚོ་འཇིག་རྟེན་ཆུང་ངུ་ལ་བལྟས་ཟེར་བའི་གང་བལྟས་ས་གི་ཤེས་པ་དེ་ཨ་ནི་འཇིག་རྟེན་པའི་འཇིག་རྟེན་རང་དགའ་བའི་ཐ་སྙད་པའི་ཚད་མ་ལ་བརྩི་དགོས། འཇིག་རྟེན་རང་དགའ་བའི་ཐ་སྙད་པའི་ཚད་མ་དེ་གིས་ཁོ་དེ་ལ་བལྟས་ཏེ་ཨ་ནི་ཡང་དག་དེ་ལ་བལྟས་ཏེ་ལོག་པ་ཟེར་གི་རེད་བ། དེ་ལ་བལྟས་ཏེ་ཡང་དག་ཡིན་ཚུལ་དེ་དེ་གི་ཁོ་སྣང་གནས་མི་མཐུན་པ་རྟོགས་མ་ཐུབ་ན་དེ་ལ་བལྟས་ཏེ་ཁོ་ཅི་རེད། ཡང་དག་རེད། ཤེས་པ་དེ་གི་ཁོ་སྣང་གནས་མི་མཐུན་པ་རྟོགས་གི་འདུག་ན་ཤེས་པ་དེ་ལ་བལྟས་ཏེ་ཁོ་ཅི་རེད། རྫུན་པ་རེད། དཔེ་ཆ་བཞག་ན། གཟུགས་བདེན་སྟོང་སྒྱུ་མ་ལྟ་བུ་རྟོགས་པའི་བློ་ཞིག་འགའ་ལས། གཟུགས་བདེན་སྟོང་སྒྱུ་མ་ལྟ་བུའི་བློ་རྟོགས་པའི་བློ་དེ་གི་གཟུགས་དེ་བློ་དེ་ལ་བལྟས་ཏེ་ཁོ་ཅི་རེད། རྫུན་པ་རེད། གཟུགས་དེ་བློ་དེ་ལ་བལྟས་ཏེ་རྫུན་པ་ཡིན་ཞེས་བློ་དེ་གི་གཟུགས་སྣང་ཚུལ་དང་གནས་ཚུལ་མི་མཐུན་པ་མཐོང་ཚར། སྣང་ཡ་བདེན་པ་སྣང་ན་ཡང་དོན་ལ་ཁོ་བདེན་པ་མེད་པ་སྣང་གནས་མི་མཐུན་པ་དེ་གི་བློ་དེས་མཐོང་རེད། བློ་དེས་ཁོ་སྣང་གནས་མི་མཐུན་པ་མཐོང་ཡིན་ཙང་གཟུགས་དེ་བློ་དེ་ལ་བལྟས་ཏེ་ཅི་རེད། རྫུན་པ་ཆགས་ཏེ་ག་རེ་ཟེར་བློ་དེ་ལ་བལྟས་ཏེ་སྣང་ཚུལ་གནས་ཚུལ་མི་མཐུན་པ་ཆགས་ཏེ། ད་གཟུགས་ལྟ་བུ་དེ་ངས་གཟུགས་འཛིན་མིག་ཤེས་ལ་བལྟས་ཏེ་བདེན་པ་རེད་དེ། ག་རེ་ཟེར་ན། གཟུགས་དེ་ངས་གཟུགས་འཛིན་མིག་ཤེས་དེ་གིས་གཟུགས་དེ་སྣང་ཚུལ་གནས་ཚུལ་ཧ་གོ་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། རང་བཞིན་གྱིས་གྲུབ་པ་སྣང་བ་དང་རང་གི་མཚན་ཉིད་གྲུབ་པ་ཇི་ལྟར་སྣང་བ་ནང་བཞིན་རེད་མི་ཡོད་ཀྱི་སྣང་ཚུལ་དང་གནས་ཚུལ་མི་མཐུན་པ་དེ་ངའི་མིག་ཤེས་ཀྱིས་ཤེས་ཀྱི་མེད་ཡིན་ཙང་གཟུགས་དེ་ངའི་མིག་ཤེས་ལ་བལྟས་ཏེ་ཡང་དག་ཆགས་ཏེ། བདེན་པ་རེད། དཔེ་དེ་ནང་བཞིན། འཇིག་རྟེན་པའི་འཇིག་རྟེན་རང་དགའ་བའི་ཐ་སྙད་པའི་ཚད་མ་དེ་གིས་ཁོ་ཡུལ་ཡིན་ན་འདྲ་ཡུལ་ཅན་ཡིན་ན་འདྲ། ཁོ་སྣང་ཚུལ་གནས་ཚུལ་དེ་མི་མཐུན་པ་མཐོང་ཡིན་ཏེ་བློ་དེ་ལ་བལྟས་ཏེ་ཁོ་རྫུན་པ་ཆགས་ཟེར་རེད། དེའི་སྣང་ཚུལ་གནས་ཚུལ་མི་མཐུན་པ་ཤེས་ཀྱི་རེད། བློ་དེ་ལ་བལྟས་ཏེ་ཁོ་ཅི་རེད། བདེན་པ་ཆགས་ཟེར། ད་དེའི་བརྩི་ས་གི་བློ་དེ་འཇིག་རྟེན་རང་དགའ་བའི་ཐ་སྙད་པའི་ཤེས་པ་རེད་ཟེར་གི་ཡོད། ད་འཇིག་རྟེན་རང་དགའ་བའི་ཐ་སྙད་པའི་ཚད་མ་རེད་ཟེར་རེད་ལ་འཇིག་རྟེན་རང་དགའ་བ་དེ། འཇིག་རྟེན་རང་དགའ་བ་ཟེར་ཡ་དེ་སྤྱིར་བཏང་འཇིག་རྟེན་རང་དགའ་བ་དེ་ལ་གོ་སྟངས་མང་པོ་ཡོད། སྤྱིར་བཏང་སྐད་ཆ་བཤད་ན་འཇིག་རྟེན་རང་ག་བ་ཟེར་ཡས་དེ་འཕྲོད་བསྟེན་བློ་མ་སྐྱེས་པའི་གི་ཨ་ནི་སྐྱེ་བོ་འདི་ཅན་ནི་འཇིག་རྟེན་རང་ག་བ་ཟེར་ཏེ། འཇིག་རྟེན་རང་ག་བ་ཟེར་ལབ་པ་ཡིན་ན་འཕྲོད་བསྟེན་གྱི་བློ་ཅི་མེད་ཙང་། དཔེར་ན་ཨ་ནི་ཞིང་པ་དང་དེ་ཨ་ནི་ཕྱུགས་རྫི་པ་དང་དེ་ཅན་ནགས་རྫི་པ་དེ་ཅན་སྐྱེ་བོ་ནགས་རྫི་པ་དེ་ཅན་འཇིག་རྟེན་རང་ག་བ་ལ་ག་ཚོད་ཁོ་འཕྲོད་བསྟེན་གྱི་བློ་ཅི་མེད་རེད་བ། འཕྲོད་བསྟེན་བློ་མ་སྐྱེས་པའི་སྐྱེ་བོ་དེ་དེ་འཇིག་རྟེན་རང་ག་བ་ལ་རེད་བ། ད་འཕྲོད་བསྟེན་བློ་སྐྱེས་ཚར་མཁན་དེ་ཅན་འཇིག་རྟེན་ཁྱད་པར་བ་ཆགས་ཏེ། རང་ག་བ་ཟེར་ན་མི་རང་ག་བ་ཟེར་ཅི་ན་ན་ཁོ། ད་ག་ཟེ་མི་སྤྱིར་བཏང་མི་ཞིག་མི་རང་ག་བ་ཟེར་ན། མི་ཁྱད་པར་ཅན་ཟེར་ན་སྤྱིར་བཏང་མི་ལ་བལྟས་ཚེ་ཡང་གནས་ཚད་མཐོ་རུ་སླེབས་ཚར་ཞིག་ནི་མི་ཁྱད་པར་ཅན་ཟེར། དེ་ཙང་འཇིག་རྟེན་རང་ག་བ་ཟེར་ལབ་ཡོད་དུས་ན་འཕྲོད་བསྟེན་བློ་ནི་ཕྱི་ནས་ལྟ་གྲུབ་ཀྱི་བློ་ཕྱི་ནས་བསྒྱུར་བཅོས་བཏང་ནས་ཤེས་ཡོན་གྱི་བློ་ཕྱི་ནས་འགྱུར་ལྡོག་གཏོང་མེད་ཙང་གི་ཨ་ནི། བློ་སྐྱེ་མེད་དུ་གི་དེ་ནི་ཞིང་པ་དང་དེ་ཨ་ནི་ཕྱུགས་རྫི་པ་དེ་ཅན་ནི་འཇིག་རྟེན་རང་ག་བ་ལ། ད་འཕྲོད་བསྟེན་གྱི་དང་ཤེས་ཡོན་གྱི་བློ་སྐྱེས་ཚར་མཁན་མི་དེ་ཅན་དེའི་གི་འཇིག་རྟེན་དེ་ལ་དེ་ཁོ་ཁྱད་པར་བ་ཆགས་ཚར། དེ་ནི་འཇིག་རྟེན་ཁྱད་པར་བ་ཆགས་ཚར། འཇིག་རྟེན་གཙོ་བོ་ཞིག་རེད། འཇིག་རྟེན་རང་ག་བ་དེ་སྤྱིར་བཏང་དེ་ནས་གོ་གི། ཡིན་ན་ད་སྐབས་འདི་འཇིག་རྟེན་རང་ག་བ་ཟེར་དེ་ཡ་དེ་དེ་ཙམ་གོ་རྒྱུ་མ་རེད། སྐབས་འདི་འཇིག་རྟེན་རང་ག་བ་ཟེར་ག་རེ་གོ་དགོས་ཟེར་ན། ཧོ་ཡ། སྟོང་ཉིད་མ་རྟོགས་པའི་གི་ཨ་ནི་འཇིག་རྟེན་པ་དེ་ཅན་ནི་འཇིག་རྟེན་རང་ག་བ་ཟེར་གོ་གི་རེད། སྟོང་ཉིད་རྟོགས་མེད་མཁན་གི་ཨ་ནི་འཇིག་རྟེན་པ་དེ་ལ་འཇིག་རྟེན་རང་ག་བ། སྟོང་ཉིད་རྟོགས་ཚར་མཁན་དེ་ཁོ་ལ་བལྟས་ཏེ། ཡུལ་སྟོང་ཉིད་རྟོགས་སྟངས་ལ་བལྟས་ནས་ཡོན་ཏན་ཆེ་བ་དང་དཔག་ཟེར་ཡིན་ཙང་འཇིག་རྟེན་ཁྱད་པར་བ་ཆགས་ཟེར། འཇིག་རྟེན་ཆུང་ངུ་ལ་བལྟས་ཟིན་པའི་གི་འཇིག་རྟེན་པ་འཇིག་རྟེན་པའི་ཤེས་པ་བརྩི་མི་སྲིད་འཇིག་རྟེན་པ་དེ་འཇིག་རྟེན་རང་ག་བ་ཟེར་དེ་ཡ་དེ་སྟོང་ཉིད་མ་རྟོགས་པའི་གི་འཇིག་རྟེན་པ་ལ་གོ་དགོས། སྟོང་ཉིད་མ་རྟོགས་པའི་འཇིག་རྟེན་པ་དེ་ལ་ག་རེ་འཇིག་རྟེན་རང་ག་བ། ད་སྟོང་ཉིད་རྟོགས་ཚར་མཁན་གྱི་འཇིག་རྟེན་པ་དེ་ཅན་ནི་འཇིག་རྟེན་ཁྱད་པར་བ། དེ་གོ་རྒྱུ་རེད་བ། དེ་གོ་དགོས་ཟེར་རྒྱུ་མཚན་ཅི་རེད་ཟེར་ན། མི་ཤེས་ཉིད་ཀྱིས་རབ་ཤེས་མུ་སྟེགས་ཀྱིས། རྣམས་ཀྱི་བདག་ཉིད་ཇི་བཞིན་བརྟགས་པ་དང་། སྒྱུ་མ་སྨིག་རྒྱུ་སོགས་ལས་བརྟགས་པ་གང་། དེ་དག་འཇིག་རྟེན་ལས་ཀྱང་ཡོད་མ་ཡིན་ཟེར་དེའི་སྐབས་སུ་ག་རེ་གསུངས་བསྡད་ཡོད། ཕྱི་རོལ་གྲངས་ཅན་པའི་གི་དེ་ནི་ཁོ་རང་གི་གྲུབ་མཐའ་གི་སྒྲོ་བཏགས་བཞག་ས་སྤྱི་གཙོ་བོ། ཕྱི་རོལ་ཞ་ར་པའི་གི་ཁོ་རང་གི་གྲུབ་མཐའ་གི་སྒྲོ་བཏགས་བཞག་སྤྱི་དོན་གཞན། རེད་བ། དེ་ལ་སོགས་པའི་ཕྱི་རོལ་མུ་སྟེགས་པ་དེ་ཀྱིས་རང་རང་གི་གྲུབ་མཐའ་གི་ལྟ་གྲུབ་བཏགས་བཞག་ས་ཨ་ནི་བདག་ཤེས་རིག་གི་ཨ་ནི་རྟག་པ་རང་བཞིན་གྱི་སྐྱེས་བུ་ཟེར་ན་དེ་འདྲའི་གི་ད་ཁོང་ཚོ་གི་གྲུབ་མཐའ་གི་སྒྲོ་བཏགས་བཞག་ས་མང་པོ་ཞིག་ཡོད་རེད། གྲུབ་མཐའི་སྒྲོ་བཏགས། ད་དེ་འདྲའི་གི་སྒྲོ་བཏགས་དེ་ངའི་ཡིད་དཔྱོད་དེ། འཇིག་རྟེན་ཆུང་ངུ་ལ་བརྟེན་ནས་ཡིད་དཔྱོད་ལོག་པ་ཆགས་ཡོད། དེ་ཡིད་དེ་ཀྱིས་འཇིག་རྟེན་ཆུང་ངུ་ལ་བརྟེན་ཏེ་ཡིད་ལོག་པ་ཆགས་ཡོད། ད་དེ་ཡིད་དཔྱོད་དེ་ཀྱིས་ཡིད་དཔྱོད་དེ་ཡིས་ཇི་ལྟར་འཛིན་པ་ནང་བཞིན་ཨ་ནི་གཉིས་རེ་མེད་ཡ་དེ། འཕྲོད་བསྟེན་བློ་མ་སྐྱེས་པའི་གི་ཐ་སྙད་པའི་ཚད་མས་ཧ་གོ་མ་རེད། དེ་པའི་ཞིང་པའི་གི་དང་སྐྱེ་བོ་ནགས་རྫི་པ་འཕྲོད་བསྟེན་བློ་ལ་མི་སྐྱེ་མེད་ཟེར་གི། མི་དེ་གང་ཟག་དེ་ཅིག་གི་ཕྱི་རོལ་པའི་གི་ད་ལྟ་འཕྲོད་བསྟེན་ལྟ་གྲུབ་གི་སྒྲོ་བཏགས་བཞག་ས་གི་སྒྲོ་བཏགས་གི་བློ་དེ་ཅིག་ཇི་ལྟར་འཛིན་པ་ནང་བཞིན་མེད་པ་དེ་ཁོ་ཚོ་ཤེས་གི་མ་རེད། ཤེས་གི་མ་རེད་དེ། ཁོ་ཚོ་འཇིག་རྟེན་ཆུང་ངུ་ལ་བརྟེན་ནས་ཡིད་དཔྱོད་ལོག་པ་རེད། ག་རེ་ཟེར་ན་སྟོང་ཉིད་མ་རྟོགས་པའི་གི་འཇིག་རྟེན་ནང་ཅིག་གི་ཁོ་ལོག་ཤེས་མཐོང་གི་ཡོད་རེད། དཔེ་ཆ་བཞག་ན་ཞ་ར་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དེ། མདོ་སྡེ་པ་དང་སེམས་ཙམ་པ་དེ། སྟོང་ཉིད་མ་རྟོགས་པའི་སྐྱེ་བོ་རེད། ཁོ་ཚོ་གི་ད་གིན་ཆོས་ཅན་ཚིག་དང་ཕྱི་རོལ་པའི་གི་སྒྲོ་བཏགས་ས་དེ་ཀྱི་ཕྱིན་ཅི་ལོག་ཤེས་གི་རེད། སྤྱི་གཙོ་བོ་དེ་སྤྱི་དེ་ཀྱི་རྟག་པ་རང་བཞིན་གྱི་སྐྱེས་བུ་དེ་ཀྱི་མེད་པ་ཧ་གོ་གི་རེད་ཁོ་ཚོ། བྱས་ཙང་བློ་དེ་ཀྱི་ཁོ་ཚོ་ལོག་ཤེས་གཏོང་གི་རེད་བ། ཁོ་ཚོ་ཤེས་པ་ལ་བརྟེན་ནས་བློ་དེ་ཀྱི་ལོག་པའི་ཤེས་པ་མཐོང་བསྡད་ཡོད་རེད། ཁོ་ཚོ་ཤེས་པ་དེ་སྟོང་ཉིད་མ་རྟོགས་པའི་འཇིག་རྟེན་པའི་ཤེས་པ་ཡིན་ཙང་། སྟོང་ཉིད་མ་རྟོགས་པའི་འཇིག་རྟེན་པའི་ཤེས་པ་ལ་བརྟེན་ཏེ་ཁོ་ཚོ་ལོག་པའི་ཤེས་པ་ཆགས་ཏེ། དེ་འཇིག་རྟེན་ཆུང་ངུ་ལ་བརྟེན་ནས་ལོག་པ་རེད་ཟེར། བྱས་ཙང་འཇིག་རྟེན་ཆུང་ངུ་ལ་བརྟེན་ནས་ལོག་པ་ཟེར་བསྡད་ཡ་དེ་འཕྲོད་བསྟེན་བློ་མ་སྐྱེས་པའི་སྐྱེ་བོ་གཅིག་པོ་ཞིག་བརྩིས་ན་འགྲིག་གི་ཡོད་མ་རེད། འཛིན་མེད་པ་དེ་དེའི་ལྟ་ན་དེ་སྤུ་ཏོག་རེད། དེ་ལ་དང་དེ་དབུ་མ་འཇུག་པ་ཁོ་རང་ནི། མི་ཤེས་ཉིད་ཀྱིས་རབ་ཤེས་མུ་སྟེགས་ཅན། རྣམས་ཀྱི་བདག་ཉིད་ཇི་བཞིན་བརྟགས་པ་དང་། སྒྱུ་མ་སྨིག་རྒྱུ་སོགས་ལས་བརྟགས་པ་གང་། དེ་དག་འཇིག་རྟེན་ལས་ཀྱང་ཡོད་མ་ཡིན་གསུངས་འདུག་བ། ཁོ་ཚོ་འཇིག་རྟེན་ལ་བརྟེན་ཏེ་ལོག་པ་རེད་ཟེར་ཏེ། ད་འཇིག་རྟེན་ལ་བརྟེན་ནས་ལོག་པ་རེད་ཟེར། འཕྲོད་བསྟེན་བློ་མ་སྐྱེས་པའི་འཇིག་རྟེན་ལ་བརྟེན་ནས་རང་ག་རེད་ཟེར་ལ་ཡ་ཡོང་། འཕྲོད་བསྟེན་བློ་མ་སྐྱེས་པའི་སྟེང་ནས་འཇིག་རྟེན་ལ་བརྟེན་ཁོ་ཚོ་ལོག་པ་ཧ་གོ་མ། ད་འཇིག་རྟེན་ག་རེ་ཟེར་ན་སྟོང་ཉིད་མ་རྟོགས་པའི་འཇིག་རྟེན་པ་ལ་བརྟེན་ཏེ་ཁོ་ཚོ་ལོག་པ་ཡིན་པ་ཧ་གོ་གི་འདུག་བ། དཔེར་ན། མདོ་སྡེ་པ་དང་སེམས་ཙམ་པ་དེ་སྟོང་ཉིད་མ་རྟོགས་པའི་འཇིག་རྟེན་པ་རེད་བ། ཁོ་ཚོ་གི་ཐ་སྙད་པའི་ཚད་མ་གིས་ཁོ་ཚོ་གི་ལོག་པའི་ཤེས་པ་ཞིག་མཐོང་གི་འདུག་བ། ཁོ་ཚོ་ཐ་སྙད་པའི་ཚད་མ་ལ་བརྟེན་ཁོ་ཚོ་ལོག་པའི་ཤེས་པ་རེད་འདུག་དེ་ཡིན་ཙང་། འཇིག་རྟེན་ཆུང་ངུ་ལ་བརྟེན་ནས་ལོག་པ་རེད། དེ་རྗེ་རིན་པོ་ཆེ་གོང་མ་ར་ས་ནས་དེ་ད་ལྟ་ངས་བཤད་དེ་དེ་ཤེས་བྱ་ས་ས་དེ་དེ་གནང་བསྡད་ཡོད། ད་འཇིག་རྟེན་ཆུང་ངུ་ལ་བརྟེན་སྲིད་པའི་འཇིག་རྟེན་ཤེས་པ་དེ་གསལ་པོ་ཆགས་སོང་ང་། དེ་འདྲ་རེད་ད། ད་འཇིག་རྟེན་པའི་ཤེས་པ་དེ་གི་ཁོ་སྣང་གནས་མི་མཐུན་པ་རྟོགས་ཟེར་ཡ་དེ་ལ་ ཡུལ་དེ་སྣང་གནས་མི་ཚུད་པ་རྟོགས་ཚུལ་དང་ཡུལ་ཅན་དེ་སྣང་གནས་མི་ཚུད་པ་རྟོགས་ཚུལ་གཉིས་བཤད་དགོས་ཀྱི་རེད་བསམ་གི་འདུག་ད། གོ་གི་འདུག་ད་ང་རང་བསམ་ཚུལ་རེད་ད། ཤེས་པ་དེ་ལ་བལྟས་ཏེ། ཨ་ནི། རྫུན་པ་ཟེར་རེད། ཤེས་པ་དེས་སྣང་གནས་མི་ཐུབ་པ་རྟོགས་དགོས་ར། ཤེས་པ་དེས་སྣང་གནས་མི་ཐུབ་པ་མ་རྟོགས་ན་ཤེས་པ་དེ་ལ་རྫུན་པ་ཟེར་ཐུབ་མ་རེད། ཤེས་པ་དེས་ཁོ་སྣང་གནས་མི་ཐུབ་པ་རྟོགས་རེད། ཤེས་པ་དེ་ལ་ཁོ་རྫུན་པ་རེད་ཟེར་གི་རེད་བ། བྱས་ཙང་། ད་འཇིག་རྟེན་པའི། འཇིག་རྟེན་ཕྱི་ངོས་ལ་བརྟེན་པའི་ཡུལ་ཅན་ལོག་པ་དེ་ཀྱི་འཇིག་རྟེན་པའི་ཤེས་པ་ཁོ་རང་ལ། ཁོ་སྣང་གནས། ཁོ་ཤེས་པ་ཁོ་རང་ཁོ་སྣང་གནས་མི་ཐུབ་པ་མཐོང་གི་རེད། མཐོང་ཡོང་དུས་ལ་ཡུལ་ཅན་ཤེས་པ་དེ་སྣང་གནས་མི་ཐུབ་པ་རྟོགས་ཚུལ་དེ། རེད་བ། ཁོ་རང་ལ་ཡུལ་དེ་ཇི་ལྟར་སྣང་བ་ནང་བཞིན་མེད་པ་མཐོང་ཟེར་ན་དཔེ་ཆ་བཞག་ན། ག་རེ་ཟེར་ང་ཚོ་དེ། དཔེར་ན། སྨིག་རྒྱུ་ཆུ་འཛིན་པའི་མིག་ཤེས་ལྟ་བུ་ཆ་བཞག་སྨིག་རྒྱུ་ཆུ་འཛིན་པའི་མིག་ཤེས་ཁོ་རང་སྣང་གནས་མི་ཐུབ་པ་རྟོགས་ཚུལ་དེ་སྨིག་རྒྱུ་ཆུ་འཛིན་པའི་ཁོ་རང་ལ་ཁྱེད་ཀྱིས་སྨིག་རྒྱུ་ཆུ་འཛིན་པ་ནང་བཞིན་གྱིས་ཨ་ནི། སྨིག་རྒྱུ་ཆུ་མ་ཡིན་པ་མཐོང་སོང་ན། ཨ་ནི་སྨིག་རྒྱུ་ཆུ་འཛིན་པའི་བློ་ཁོ་རང་ག་རེ་སྣང་གནས་མི་ཐུབ་པ་མཐོང་སོང་རེད། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ཅན་དེ་སྣང་གནས་མི་ཐུབ་པ་རྟོགས། ད་ཡུལ་དེ་དང་སྣང་གནས་མི་ཐུབ་པ་མཐོང་ཚུལ་གྱི་དཀའ་ངལ་ཡོད་མ་རེད་བ། ཡུལ་ཁོ་རང་ཡུལ་དུ་བྱས་པའི་ཡུལ་ཅན་དེ་ལ་ཇི་ལྟར་སྣང་བ་ནང་བཞིན་ཨ་ནི་མེད་པ་མཐོང་ཟེར་ན་ཡུལ་ཁོ་རང་སྣང་གནས་མི་ཐུབ་པ་མཐོང་ཟེར་རོ། ཡུལ་དེ་སྣང་གནས་མི་ཐུབ་པ་མཐོང་ཟེར་ན་རྙོག་དྲ་ཅིག་མི་འདུག་བ། ཡུལ་ཅན་དེ་སྣང་གནས་མི་ཐུབ་པ་རྟོགས་ཚུལ་དེ་ལ་རྙོག་དྲ་དེ་ཅན་འདུག་ད་ང་ལྟར་ན་ཡུལ་ཅན་དེ་སྣང་གནས་མི་ཐུབ་པ་རྟོགས་ཚུལ་གཉིས་ཡོད་ས་རེད་བསམ་འདུག་དཔེར་ན་སྨིག་རྒྱུ་ཆུ་འཛིན་པའི་མིག་ཤེས་ཁོ་རང་ལྟ་བུ་ཆ་བཞག་ན་ཁོ་རང་ཡུལ་དུ་བྱས་པའི་ཡུལ་ཅན་དེ་ལ་ཁོ་རང་ཡུལ་བཞག་ནས་སྨིག་རྒྱུ་ཆུ་འཛིན་པའི་བློ་དེ་ཡུལ་བཞག་ད་ཁོ་ཡུལ་དུ་བྱས་པའི་ཡུལ་ཅན་ཞིག་ཡོད་རེད་བ། ཁོ་རང་ཡུལ་དུ་བྱས་པའི་ཡུལ་ཅན་དེ་ལ་ཇི་ལྟར་སྣང་བ་ནང་བཞིན་མ་མཐོང་བ་རྟོགས་རེད། ཁོ་སྣང་གནས་མི་ཐུབ་པ་ཅིག་རྟོགས་ཟེར་བ། དཔེར་ན་བུམ་པ་ལྟ་བུ་དེ་བུམ་འཛིན་མིག་ཤེས་ལ་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་པ་རྟོགས་ཤིང་བུམ་པ་སྣང་གནས་མི་ཐུབ་པ་ཅིག་རྟོགས་ཟེར་བ། དེ་ནང་བཞིན་སྨིག་རྒྱུ་ཆུ་འཛིན་མིག་ཤེས་ཁོ་རང་འཛིན་པའི་བློ་དེ་ལ་ཁོ་རང་དེ་བློ་དེ་ལ་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་པ་རྟོགས་ཟེར་ཁོ་སྣང་གནས་མི་ཐུབ་པ་ཅིག་རྟོགས་ཟེར་བ། ད་སྨིག་རྒྱུ་ཆུ་འཛིན་པའི་བློ་དེ་སྣང་གནས་མི་ཐུབ་པ་རྟོགས་ཚུལ་དེ་དེ་གཅིག་པོ་རེད་པས་ཟེར་ན་དེ་གཅིག་པོ་མ་རེད། ད་སྨིག་རྒྱུ་ཆུ་འཛིན་པའི་བློ་དེ་སྣང་གནས་མི་ཐུབ་པ་རྟོགས་ཚུལ་ཅི་རེད། སྨིག་རྒྱུ་ཆུ་འཛིན་པའི་བློ་ཁོ་རང་ལ་སྨིག་རྒྱུ་ཆུ་དེ་ཁོ་ལ་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་པ་རྟོགས་ཤིང་སྨིག་རྒྱུ་ཆུ་འཛིན་པའི་བློ་དེ་ག་རེ་སྣང་གནས་མི་ཐུབ་པ་རྟོགས་ཚུལ་རེད་ཟེར་ནས། ཡུལ་དང་ཡུལ་ཅན་ཞེས་གཉིས་སུ་ཕྱེ་བའི་ཡུལ་ཅན་དེ་ལ་སྣང་གནས་མི་ཐུབ་པ་རྟོགས་ཚུལ་གཉིས་ཡོད་ས་རེད་གསུངས། ད་ལྟའི་བསམ་ཚུལ་ཞིག་རེད་བ། ད་ལྟའི་ཅི་དགོས་ཀྱི་ཅི་རེད་ད། ད་ཅི་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ཅན་དེ་ལ་སྣང་གནས་མི་ཐུབ་པ་རྟོགས་ཚུལ་ཞིག་དེ་ལ། ཁོ་རང་ཡུལ་དུ་བྱས་པའི་ཡུལ་ཅན་ལ་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་པ་རྟོགས་རེད། ཁོ་ན་སྣང་གནས་མི་ཐུབ་པ་རྟོགས་ཚུལ་ཞིག་གཅིག་དང་། ཁོ་རང་ལ་ཡུལ་དེ་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་པ་རྟོགས་རེད། ཁོ་རང་སྣང་གནས་མི་ཐུབ་པ་རྟོགས་ཚུལ་གཉིས་ཟེར་ཆོག་གི་མེད་འགྲོ་བསམ་གི་ཡོད། རྒྱུ་མཚན་ཅི་རེད་ཟེར་ན། སྨིག་རྒྱུ་ཆུ་འཛིན་པའི་བློ་དེ། ཁོ་རང་ཡུལ་དུ་བྱས་པའི་ཡུལ་ཅན་དེ་ལ་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་པ་རྟོགས་ན་ཁོ་རང་བཞིན་མེད་པ་རྟོགས་འགྲོ། དཔེར་ན་བུམ་པ་དེ། བུམ་འཛིན་མིག་ཤེས་ལ་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་པ་རྟོགས་ན་བུམ་པ་ཅི་རྟོགས་ཟེར། རང་བཞིན་མེད་པ་རྟོགས་ཚར། བུམ་པ་དེ་བུམ་འཛིན་མིག་ཤེས་ལ་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་པ་རྟོགས་ཟེར་ན་བུམ་པ་རང་བཞིན་མེད་པ་རྟོགས་འགྲོ་ཞེས་ཡ་ཙང་། བུམ་པ་དེ་སྟོང་ཉིད་མ་རྟོགས་པའི་གི་བློ་དེ་གི་བུམ་པ་དེ་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་པ་རྟོགས་ཐུབ་ཤེས་མེད། དེ་རྟོགས་ན་སྟོང་ཉིད་རྟོགས། དེ་ནང་བཞིན་སྨིག་རྒྱུ་ཆུ་འཛིན་པའི་བློ་ཁོ་རང་ཡུལ་དུ་བྱས་པའི་ཡུལ་ཅན་ལ། སྨིག་རྒྱུ་ཆུ་འཛིན་པའི་བློ་ཞིག་ཡོད་རེད་བ། དེ་ཡུལ་བཞག་ནས་ཁོ་ཡུལ་དུ་བྱས་པའི་ཡུལ་ཅན་བློ་ཞིག་ཡོད་རེད་བ། ཁོ་ཡུལ་རང་དུ་ཡུལ་དུ་བྱས་པའི་ཡུལ་ཅན་དེ་ཇི་ལྟར་སྣང་བ་ནང་མ་གྲུབ་པ་རྟོགས། ཁོ་སྟོང་ཉིད་རྟོགས། ཁོ་རང་བཞིན་མེད་པ་རྟོགས། བྱས་ཙང་ཁོ་སྟོང་ཉིད་མ་རྟོགས་པའི་གང་ཟག་ཁོ་རང་ཡུལ་དུ་བྱས་པའི་ཡུལ་ཅན་ལ་སྣང་བ་དང་མ་གྲུབ་པ་རྟོགས་ཐུབ་ཡོད་མ་རེད། ཁོ་རང་ཡུལ་དུ་བྱས་པའི་ཡུལ་ཅན་ལ་སྣང་བ་ནང་བཞིན་མ་གྲུབ་པ་རྟོགས་མེད་ཙང་ཨ་ནི་ཁོ་སྣང་གནས་མི་ཐུབ་པ་རྟོགས་མེད་ཟེར་གི་རེད་བ། ཁོ་སྣང་གནས་མི་ཐུབ་པ་རྟོགས་མེད་ཟེར་དུས་སྟོང་ཉིད་མ་རྟོགས་པའི་གང་ཟག་གི་བློ་དེ་ལ་ཁོ་སྣང་གནས་མི་ཐུབ་པ་རྟོགས་མི་འདུག་ག་ཨ་ནི་བློ་དེ་ལ་ཁོ་རྫུན་མ་མ་རེད་བ། བློ་དེ་ཁོ་སྣང་གནས་མི་ཐུབ་པ་རྟོགས་མི་འདུག་ག་ཟེར་སྐད་ཆ་དེ་ལས། ད་ག་རེ་ཟེར་ན། ཁོ་རང་ཡུལ་དུ་བྱས་པའི་ཡུལ་ཅན་བློ་དེ་ལ་སྣང་བ་དང་དེ་ལ་མི་གནས་པ་མ་རྟོགས་ན་ཡང་ཁོ་རང་སྣང་གནས་མི་ཐུབ་པ་རྟོགས་རེད། སྨིག་རྒྱུ་ཆུ་འཛིན་པའི་བློ་དེ། སྨིག་རྒྱུ་ཆུ་འཛིན་པའི་བློ་དེ་འཇིག་རྟེན་སྟོང་ཉིད་མ་རྟོགས་པའི་གང་ཟག་ཐ་སྙད་པའི་ཚད་མ་ལ་རྫུན་པ་རེད། ཁོ་སྣང་གནས་མི་ཐུབ་པ་རེད། ག་རེ་ཟེར་ན་ཁོ་རང་སྣང་གནས་མི་ཐུབ་པ་རྟོགས་རེད། ག་རེ་ཟེར་ན་ཁོ་རང་ལ་ཡུལ་དེ་སྣང་བ་དང་མ་གྲུབ་པ་རྟོགས་རེད། སྨིག་རྒྱུ་ཆུ་འཛིན་པའི་མིག་ཤེས་དེ་ལ་སྨིག་རྒྱུ་ཆུ་སྣང་རེད་བ། ཁོ་ལ་སྨིག་རྒྱུ་ཆུ་སྣང་བ་ནང་བཞིན་སྨིག་རྒྱུ་ཆུ་མ་ཡིན་པ་རྟོགས་རེད། ཁོ་རང་ལ་ཡུལ་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་པ་རྟོགས་རེད། ཁོ་རང་ལ་ཡུལ་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་པ་རྟོགས་རེད། ཁོ་རང་ཡང་སྣང་བ་དང་མ་གྲུབ་པ་མཐོང་ཟེར་རེད། དེ་འདྲ་ཡིན་ཙང་བློ་དེ་ལ་བལྟས་ཏེ་ཁོ་རྫུན་པ་རེད། ག་རེ་ཟེར་ན་ཁོ་རང་ལ་སྣང་བ་ནང་བཞིན་མ་གྲུབ་པ་རྟོགས་པ་རེད། དེ་འདྲའི་བཟོ་ནས་ཤེས་བྱ་བཟང་སྟངས་གཅིག་ཡོད་རེད། དེ་ཤེས་བྱ་དེ་ཏག་ཏག་རེད་ཟེར་ལབ་གི་མེད་ད། ཡིན་ན་དེ་འདྲའི་ཤེས་བྱ་བཟང་སྟངས་ཅིག་ཡོད་རེད། ཡང་ཤེས་བྱ་བཟང་སྟངས་གཅིག་ལ། ད་སྨིག་རྒྱུ་ཆུ་འཛིན་པའི་མིག་ཤེས་དེ། འཇིག་རྟེན་ཕྱི་ངོས་ལ་བལྟས་ཏེ་ལོག་པ་རེད། ཡུལ་ཅན་ལོག་པ་རེད། འཇིག་རྟེན་སྟོང་ཉིད་མ་རྟོགས་པའི་གང་ཟག་གི་མཐའ་གཉིས་པའི་ཚད་མས་དེ་ཁོ་རང་སྣང་བ་ལྟར་མ་གྲུབ་པ་རྟོགས་ཀྱི་མ་རེད། ཁོ་རང་སྣང་བ་ལྟར་མ་གྲུབ་པ་དེ་སྟོང་ཉིད་རེད། ཁོ་རང་ཡུལ་དུ་བྱེད་པའི་ཡུལ་ཅན་ལ་སྣང་བ་ལྟར་མ། ཁོ་སྣང་བ་ལྟར་མ་གྲུབ་པ་དེ་རང་ཡུལ་དུ་བྱེད་པའི་ཡུལ་ཅན་ལ་སྣང་བ་ལྟར་མ་གྲུབ་པ་བཞག་གི་རེད་བ། བྱས་ཙང་ཁོ་རང་ཡུལ་དུ་བྱེད་པའི་ཡུལ་ཅན་ལ་སྣང་བ་ལྟར་མ་གྲུབ་པ་སྟོང་ཉིད་ཡིན་ཙང་སྟོང་ཉིད་མ་རྟོགས་པའི་གང་ཟག་གི་རྒྱུད་ཀྱི་མཐའ་གཉིས་པའི་ཚད་མས་མཐོང་གི་མ་རེད་བ། ཟེར་ན་ཁོ་སྟོང་ཉིད་མ་རྟོགས་པའི་གང་ཟག་གི་མཐའ་གཉིས་པའི་ཚད་མས་ཁོ་རང་སྣང་བ་ལྟར་མ་གྲུབ་པ་རྟོགས་གི་མ་རེད། འོ་ན་འཇིག་རྟེན་ཕྱི་ངོས་ལ་བརྟེན་ནས་ཁོ་ལོག་པ་མ་རེད་པས་ཟེར་ན། འཇིག་རྟེན་ཕྱི་ངོས་ལ་བརྟེན་ནས་ཁོ་ལོག་པ་རེད། ག་རེ་ལོག་པ་རེད་ཟེར་ན་ཁོ་ཡུལ་ཅན་ལོག་པ་རེད། འཇིག་རྟེན་ཕྱི་ངོས་ལ་བརྟེན་ནས་ཁོ་ཅི་རེད། ཡུལ་ཅན་ལོག་པ་རེད། འཇིག་རྟེན་ཕྱི་ངོས་ལ་བརྟེན་ནས་ཡུལ་ཅན་ལོག་པ་ཅི་རེད་ཟེར་ན། དེ་འདྲའི་འཇིག་རྟེན་པའི་ཤེས་པ་དེ་ཁོ་ལོག་ཤེས་རྟོགས་པ་རེད། སྨིག་རྒྱུའི་ཆུ་འཛིན་མིག་ཤེས་དེ། སྨིག་རྒྱུའི་ཆུ་འཛིན་མིག་ཤེས་དེ་གིས་སྨིག་རྒྱུའི་ཆུ་འཛིན་པ་རེད་བ། སྨིག་རྒྱུའི་ཆུ་འཛིན་པ་ནང་བཞིན་སྨིག་རྒྱུའི་ཆུ་འཛིན་རེས་མེད་པ་མཐོང་རེད་བ། དེ་ནི་ཁོ་འཛིན་པ་ལ་ཁོའི་འཛིན་སྟངས་ལ་ཕྱིན་ཅི་ལོག་ཏུ་ཞུགས་པ་མཐོང་རེད་བ། དེ་སྟོང་ཉིད་མ་རྟོགས་གང་ཟག་གི་མཐའ་གཉིས་པའི་ཚད་མས་ཁོ་ཡུལ་ཅན་ཕྱིན་ཅི་ལོག་ཏུ་མཐོང་རེད། ཁོ་ཡུལ་ཅན་ཕྱིན་ཅི་ལོག་ཏུ་མཐོང་ཡིན་ཙང་ཁོ་ཤེས་པ་དེ་ལ་ཡུལ་ཅན་ལོག་པ་རེད། ཡུལ་ཅན་ལོག་པ་ཡིན་ཙང་ཤེས་པ་དེ་ལ་དེ་ཁོ་ཅི་ལོག་པ་རེད། ཡུལ་ཅན་ལོག་པ་རེད། ཡུལ་ཅན་ལོག་པ་ཡིན་ཏེ་ཤེས་པ་དེ་ཁོ་འཛིན་པ་ནང་བཞིན་རེས་མེད་པ་མཐོང་ཡིན། ཁོ་ཕྱིན་ཅི་ལོག་ཏུ་ལོག་པའི་ཤེས་པ་ཡིན་པ་རྟོགས་ཡིན་ཙང་དེ་ལ་བརྟེན་ནས་ཡུལ་ཅན་ལོག་པ་རེད། དེས་ཁོ་སྣང་ན་མ་ཐུབ་པ་ཨེ་ཐུབ་ཟེར་ན་མ་ཐུབ། ཤེས་བྱ་གཟུང་དོན་གཅིག་དེ་འདྲ་ཡོད། དེ་ཤེས་བྱ་གཟུང་དོན་གཉིས་འདུག་ད་དེ་གང་དེ་པའི་བཙན་མ་དུ་སོ་སོ་གཏོང་གི་རེད། གཅིག་ལ་སྟོང་ཉིད་མ་རྟོགས་པའི་གང་ཟག་གི་རྒྱུད་མཐའ་གཉིས་པའི་ཚད་མས་ཁོ་སྣང་ཚུལ་སྣང་གནས་མི་རྟག་པ་རྟོགས། སྣང་གནས་མི་རྟག་པ་རྟོགས་ཀྱི་རེད་དེ། ཁོ་རང་ཡུལ་ཅན་གྱི་བློ་ལ་སྣང་གནས་མི་རྟག་པ་དེ་མ་རྟོགས། ཁོ་རང་སྣང་གནས་མི་རྟག་པ་རྟོགས་ཏེ་ཁོ་རང་ལ་ཡུལ་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་པ་རྟོགས་རེད། ཁོ་ནི་སྣང་གནས་མི་རྟག་པ་རྟོགས་ཟེར་གི་རེད་ཟེར་ཟེར་ཐག་གཅིག་རེད། ཡང་ཤེས་བྱ་གཟུང་དོན་གཅིག་ལ་ཁོ་རང་སྣང་གནས་མི་རྟག་པ་མ་རྟོགས། ཁོ་རང་སྣང་གནས་མི་རྟག་པ་རྟོགས་ན་ཁོ་རང་ཡུལ་ཅན་བློ་ལ་སྣང་གནས་མི་རྟག་པ་རྟོགས་ཀྱི་རེད། ཁོ་རང་ཡུལ་ཅན་བློ་ལ་སྣང་གནས་མི་རྟག་པ་རྟོགས་མེད་ཡིན་ཙང་ཁོ་སྣང་གནས་མི་རྟག་པ་མ་རྟོགས། ཁོ་སྣང་གནས་མི་རྟག་པ་མ་རྟོགས་ན་འཇིག་རྟེན་ཕྱི་ངོས་ལ་དེ་ཁོ་ལོག་པ་མ་རེད་པས་ཟེར། ལོག་པ་རེད། ག་རེ་ཟེར་ན་ཡུལ་ཅན་ལོག་པ་རེད། ཡུལ་ཅན་ལོག་པ་ཡིན་ཏེ་འཇིག་རྟེན་པའི་ཤེས་པ་དེ་ཁོ་ཡུལ་ཅན་ཕྱིན་ཅི་ལོག་ཏུ་རྟོགས། ཁོ་ལོག་པའི་ཤེས་པ་རྟོགས་རེད། དེ་ཅི་འཇིག་རྟེན་ཕྱི་ངོས་ལ་ཡུལ་ཅན་ལོག་པ་རེད་ཟེར། ཁོ་དུས་སུ་ཅི་ནས་ཤེས་བྱ་གཟུང་དོན་གཅིག་འདུག་ད་དེ་གཉིས་སོ་སོ་བསམ་དོན་ཡིན། ད་དེ་རྙོག་དྲ་དང་པོ་ན་གཅིག་དེ་རེད་ད། ད་དེ་སྐབས་སུ་ད་གནད་འགག་ཆེ་ཤོས་ན་དེ། དཀའ་ས་ངོས་ནས་ཐུག་ས་དེ། ད་ཁོ་སྣང་གནས་མི་རྟག་པ་རྟོགས་ཟེར། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་སྣང་གནས་མི་རྟག་པ་རྟོགས་ཟེར་གི། ཁོ་སྣང་གནས་མི་རྟག་པ་རྟོགས་ས་ག་བ། སུ་ལ་སྣང་གནས་མི་རྟག་པ། རང་ཡུལ་ཅན་གྱི་གཙོ་བོ་དེ་ལ། རང་ཡུལ་ཅན་གྱི་གཙོ་བོ་དེ་ལ་སྣང་བ་ནང་བཞིན་མ་གྲུབ་པ་རྟོགས་ཡོད་ཟེར་ན་སྣང་གནས་མི་རྟག་པ་རྟོགས་ཟེར། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་ལ་སྣང་བ་ནང་བཞིན་དོན་ལ་གནས་དགོས་ན་སྣང་གནས་མཐུན། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་སྣང་བ་ནང་བཞིན་དོན་ལ་གནས་མི་འདོད་ན་སྣང་གནས་མི་མཐུན། སྣང་གནས་མཐུན་མི་མཐུན་བརྩི་ས་དེ་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་སྣང་ཚུལ་གནས་ཚུལ་མཐུན་འདོད་ན་སྣང་གནས་མཐུན། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་སྣང་ཚུལ་གནས་ཚུལ་མི་མཐུན་ན་སྣང་གནས་མི་མཐུན། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་ལ་བདེན་ན་བདེན་བྱ། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་ཇི་ལྟར་སྣང་བ་ནང་བཞིན་བདེན་དུ་འདོད་ན་ཨ་ནི་བདེན་པ་རེད། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་ཇི་ལྟར་སྣང་བ་ནང་བཞིན་བདེན་མི་འདོད་ན་ཨ་ནི་ཅི་རེད། རྫུན་པ་རེད། བདེན། ད་ཐལ་འགྱུར་བའི་ལུགས་ལ་སྣང་གནས་མཐུན་མི་མཐུན་བརྩི་ས་གི་བློ་དེ་དང་སྣང་བ་ལྟར་མ་གྲུབ་པ་རྟོགས་མི་རྟོགས་བརྩི་ས་གི་བློ་དེ་གཉིས་པོ་དེ་བློ་གཅིག་ཏུ་བཞག་དགོས་རེད་གསུངས། ད་ང་རང་བསམ་ཚུལ། སྣང་གནས་མཐུན་མི་མཐུན་བརྩི་ས་གི་བློ་དེ་ཡང་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་བརྩི་གི་རེད། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་སྣང་ཚུལ་གནས་ཚུལ་མཐུན་ན་སྣང་གནས་མཐུན། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་སྣང་ཚུལ་གནས་ཚུལ་མི་མཐུན་ན་སྣང་གནས་མི་མཐུན། ད་ག་ནང་བཞིན་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་ལ་སྣང་བ་ལྟར་མ་གྲུབ་པ་མ་རྟོགས་ན་ཁོས་སྣང་གནས་མི་མཐུན་པ་མ་རྟོགས། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་ལ་སྣང་ཚུལ་གནས་ཚུལ་མི་མཐུན་པ་རྟོགས་སོང་ན་སྣང་གནས་མི་མཐུན་པ་རྟོགས་རེད། དེ་ཟེར་གི་ས་རེད་སོང་། དཔེར་ན་དབུ་མ་རང་རྒྱུད་པའི་ལུགས་ལ། སྣང་གནས་མཐུན་མི་མཐུན་བརྩི་ས་དང་སྣང་བ་ལྟར་མ་གྲུབ་པ་རྟོགས་མི་རྟོགས་བརྩི་ས་གི་བློ་དེ་ལོགས་ཀ་ཆགས་ཟེར་ད། དེ་ངའི་གནས་ཚུལ་སྐྱོ་ཚ་འདུག་སོང་ཡོད། རེད་བ། དབུ་མ་རང་རྒྱུད་པའི་ལུགས་ལ་སྣང་གནས་མཐུན་མི་མཐུན་བརྩི་ས་བློ་དེ་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོར་བརྩི་ན་འགྲིག་མ་རེད། དཔེར་ན་ཤེས་པ་འདི་ཀྱང་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་རང་རིག་རེད། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་ཇི་ལྟར་སྣང་བ་ནང་བཞིན་ཡོད་རེད། ཨ་ནི་ཤེས་པ་འདི་ཀྱང་སྣང་གནས་མཐུན་པ་ཡིན་ཟེར་གི་རེད་བ། བྱས་ཙང་དེ་ལ་ཡ་ཡོད་མ་རེད་བ། དེ་ཤེས་པ་དེ་ཀྱང་སྣང་ཚུལ་གནས་ཚུལ་མི་མཐུན་པ་རེད། ཀུན་རྫོབ་བདེན་པ་རེད་བ། ཀུན་རྫོབ་བདེན་པ་དང་སྣང་གནས་མི་མཐུན་པ་གཅིག་པ་ཡིན་ཙང་ཤེས་པ་འདི་ཀྱང་སྣང་གནས་མཐུན་མ་རེད་བ། རེད་བ། ཤེས་པ་དེ་ཅི་ནང་ནས་ཐོབ་པ་རེད་བ། ད་ཁོ་རང་ཡིད་དུ་ཞུགས་ཡུལ་ཅན་གཙོ་བོ་ལ་ནང་ནས་ཐོབ་འདུག་ག་ཟེར་ལབ་ཞུས་ན། འགྲིག་མ་སོང་བ། བྱས་ཙང་དབུ་མ་རང་རྒྱུད་པའི་ལུགས་ལ་ནང་ནས་ཐོབ་མི་ཐོབ་བརྩི་ས་དེ་རང་ཡིད་དུ་ཞུགས་ཡུལ་ཅན་གཙོ་བོ་ལ་མ་རེད་བ། བྱས་ཙང་དབུ་མ་རང་རྒྱུད་པའི་གི་ནང་ནས་ཐོབ་མི་ཐོབ་བརྩི་ས་དེ་རང་ཡིད་དུ་ཞུགས་ཡུལ་ཅན་གཙོ་བོ་ལ་བརྩི་གི་ཡོད་མ་རེད། རང་ཡིད་དུ་ཞུགས་ཡུལ་ཅན་གཙོ་བོ་ལ་སྣང་ཚུལ་གནས་ཚུལ་ཐོབ་མི་ཐོབ་སྐད་ཆ་བཤད་དུས་ཤེས་པ་ཐམས་ཅད་ནང་ནས་ཐོབ་པ་ཐལ་བ་ཡོད། དེ་འདྲའི་རྩ་དབུ་མ་རང་རྒྱུད་པའི་ལུགས་ནང་ནས་ཐོབ་མི་ཐོབ་བརྩི་ས་དེ་རང་ཡུལ་ཅན་གྱི་གཙོ་བོ་བརྩི་གི་མི་འདུག་ད་སུར་བརྩི་གི་རེད་ཟེར་ན་རང་བདེན་པ་འཇོག་བྱེད་ཀྱི་བློར་བརྩི་གི་རེད་ལ། ནང་ནས་ཐོབ་མི་ཐོབ་བརྩི་ས་ག་བ་བརྩི་གི་ཟེར་ན་རང་བདེན་པ་འཇོག་བྱེད་བློར་བརྩི་གི་རེད། རང་བདེན་པ་འཇོག་བྱེད་བློ་དེ་ཅི་རེད་ཟེར་ན་ཀུན་རྫོབ་བདེན་པ་འདོད་ཀྱི་བློ་རང་བདེན་པ་འཛིན་པའི་བདེན་འཛིན་བརྩི་གི་རེད། དོན་དམ་བདེན་པ་འདོད་ཀྱི་ཨ་ནི་རང་དངོས་སུ་རྟོགས་པའི་འཕགས་པའི་མཉམ་གཞག་བརྩི་གི་རེད་ཟེར་དེ་ཟེར་གི་ཡོད། དོན་དམ་བདེན་པ་འདོད་ཀྱི་ནང་ནས་ཐོབ་མི་ཐོབ་བརྩི་ས་དེ། དོན་དམ་བདེན་པ་ཞེས་པའི་ཚིག་ཟུར་གྱི་བློ་དོན་དམ་པ། རང་དངོས་སུ་རྟོགས་པའི་འཕགས་པའི་མཉམ་གཞག་དེ་ལ་ནང་ནས་ཐོབ་ཡིན་ཙང་ནང་ནས་ཐོབ་ཟེར་གི་རེད། གཟུགས་སྒྲ་ལ་སོགས་པའི་ཀུན་རྫོབ་བདེན་པ་འདོད་ཀྱི་ནང་ནས་ཐོབ་མི་ཐོབ་བརྩི་ས་དེ། ཀུན་རྫོབ་བདེན་པ་ཞེས་པའི་ཚིག་ཟུར་གྱི་བློ་ཀུན་རྫོབ་པ་དེ་གཏི་མུག་བདེན་འཛིན་བཞག་དེ་ལ་ནང་ནས་མི་ཐོབ་པ་ཡིན་ཙང་ནང་ནས་མི་ཐོབ་པ་ཟེར་གི་རེད། ནང་ནས་ཐོབ་མི་ཐོབ་བརྩི་ས་བློ་དེར་བརྩི་གི་རེད་ཟེར་ལ། ནང་ནས་ཐོབ་མི་ཐོབ་བརྩི་ས་བློ་དེ་ཡི་ཚེ་ཀྱང་སྣང་བ་དང་རྟོགས་གི་རེད་རྟོགས་གི་མ་རེད་ཟེར་ན། ད་བརྩི་ས་དེ་ཡི་དུས་རྟོགས་གི་རེད་རྟོགས་གི་མ་རེད་ཟེར་ལབ་གི་མ་རེད། ནང་ནས་ཐོབ་མི་ཐོབ་བརྩི་ས་དེ་བློ་དེས་ཀྱང་རྟོགས་གི་རེད་བློ་ཕུགས་ཡིད་ཀྱིས་རྟོགས་ཟེར་ལབ་གི་ན་འབྲེལ་མེད་ཆགས་སོང་མ་རེད། མདེལ་དེ་འབེན་དེ་ཤར་ལ་བཙུགས། མདའ་དེ་ནུབ་ལ་འཕེན་བྱས་ཏེ་དེ་ལས་འགྲིག་ས་རེད། དེ་བལྟས་ན་ཆོག་སོང་མ་རེད། ནང་ནས་ཐོབ་མི་ཐོབ་བརྩི་ས་དེ་བློ་དེ་ལ་བརྩི། རྟོགས་མི་རྟོགས་བརྩི་ས་དེ་བློ་གཞན་པའི་ཡིད་ཐོག་ལ་བརྩི་བསྡད་ན་དེ་འདྲའི་ཤ་ཀུན་ལ་ནོར་གི་ཕོག་སོང་མ་རེད། རང་རྒྱུད་པའི་སྐད་ཆ་དེ་ཆགས་བསྡད་ཡོད་ད། གང་ཡིན་ཟེར་ན་རང་རྒྱུད་པའི་ནང་ནས་ཐོབ་མི་ཐོབ་བརྩི་ས་བློ་དེར་བརྩི་སོང་ང་། དེ་ལ་མ་བརྩི་ན་རང་ཡུལ་ཅན་གྱི་བློར་བརྩི་ན་ཤེས་པ་ཐམས་ཅད་ནང་ནས་ཐོབ་པའི་ཐལ་བ་འགྲོ་གི་ཡོད། ད་ནང་ནས་ཐོབ་མི་ཐོབ་བརྩི་ས་ད་ལྟ་དེར་བརྩི་གི་ཆོག་རེད་ད། བདེན་པ་འཇོག་བྱེད་བློ་དེར་བརྩི་གི་རེད། དེ་ལ་མ་བརྩི་ན་ཁོ་འདྲེ་ཁོ་རང་ཡོང་བ། ད་བདེན་པ་འཇོག་བྱེད་ཀྱི་བློ་དེ་བརྩི་གི་རེད། ད་ནང་ནས་ཐོབ་མི་ཐོབ་བློ་དེར་བརྩི་ཤེས། ད་ནང་ནས་ཐོབ་མི་ཐོབ་རྟོགས་ན་བློ་དེ་ལ་ནང་ནས་ཐོབ་མི་ཐོབ་རྟོགས་གི་རེད་ཟེར་ན་ཡང་དགོས་གི་ཡོད་མ་རེད། དགོས་གི་མེད་ཟེར་ཅི་རེད་ཟེར་ན་དཔེར་ན། གཟུགས་འཛིན་དབང་ཤེས་ལྟ་བུ། དཔེར་ན་གཟུགས་ལྟ་བུ་དེ། གཟུགས་ལྟ་བུ་དེ་རང་བདེན་པ་འཇོག་བྱེད་ཀྱི་བདེན་འཛིན་ལ་སྣང་བ་དང་མ་གྲུབ་པ་དེ་གཟུགས་བདེན་མེད་རྟོགས་འགྲོ་གི་རེད་པ། རྟོགས་འགྲོ་རྟོགས་འགྲོ་མ་རེད། གཟུགས་སྣང་བ་དང་མ་གྲུབ་པ་སྟོང་ཉིད་མ་རྟོགས་པའི་གང་ཟག་རྟོགས་ཀྱི་ཡོད། གཟུགས་ཕྱི་དོན་མེད་པ་རྟོགས་པའི། གཟུགས་ཕྱི་དོན་མེད་པ་རྟོགས་པའི་ནི་ག་རེ་སེམས་ཙམ་པ། སྟོང་ཉིད་མ་རྟོགས་པའི་ནི་རང་རྒྱལ། གཟུགས་ཕྱི་དོན་མེད་པ་རྟོགས་པའི་ནི་སེམས་ཙམ་པ། ཁོ་ཚོ་གི་གཟུགས་སྣང་བ་དང་མ་གྲུབ་པ་རྟོགས་ཟེར་ཡོད། གཟུགས་སྣང་བ་དང་མ་གྲུབ་པ་གཟུགས་ནང་ནས་ཐོབ་མི་ཐོབ་བརྩི་ས་བློ་དེ་ལ་སྣང་བ་དང་མ་གྲུབ་པ་མི་རྟོགས་ད། ཨ་ནི་ཡིན་ན་གཟུགས་སྣང་བ་དང་མ་གྲུབ་པ་རྟོགས་ཟེར་ཞིག་ག་རེད་བ། གཟུགས་སྣང་བ་དང་མ་གྲུབ་པ་རྟོགས་ཟེར་ཅི་རེད་ཟེར། གཟུགས་ཡིད་དུ་ཞུགས་པའི་ཡུལ་ཅན་གཟུགས་འཛིན་དབང་ཤེས་ལ་བཞག་ནས་དེ་ལ་སྣང་བ་དང་མ་གྲུབ་པ་རྟོགས་ཡིན་ཙང་གཟུགས་སྣང་བ་དང་མ་གྲུབ་པ་རྟོགས་ཟེར་ལ་རེད་བ། ད་དངོས་གནས་བསམ་བློ་ཞིབ་ཚགས་པོ་བཏང་ན་རང་རྒྱུད་པའི་ལྟ་གྲུབ་ལ་དེ་ནང་འགལ་ཡོད། རང་རྒྱུད་པའི་ལྟ་གྲུབ་ལ་དེ་ནང་འགལ་ཡིན་དགོས་ཟེར་ཅི་རེད་ཟེར་ན་ཁོས་དངོས་ཡོད་གནས་ཚུལ་སྐྱུག་ཚར། དངོས་ཡོད་གནས་ཚུལ་སྐྱུག་ཚར། དངོས་པོའི་གནས་ཚུལ་རིགས་པ་ཅིག་བཏང་ཡོད་དུས་ལ་གནོད་པ་ཕོག་གི་རེད་བ། དེ་དངོས་པོའི་གནས་ཚུལ་རིགས་པ་བཏང་ན་གནོད་པ་ཅིག་ཕོག་རེད། ཁོས་ཕྱི་དོན་མེད་ཟེར་དེ་ཅི་གནོད་པ་ཅིག་ཕོག་གི་ཡོད། ཕྱི་དོན་མེད་ཟེར་དེ་ཏག་ཏག་བསྡད་ཡོད་རེད། བསྡད་མེད་ཚེ་དེ་ལ་རིགས་པ་ཞིག་ཅིག་གནོད་དགོས་ལེ་རེད། དེ་དེའི་དབུས་སུ་དེ་གནོད་ཤེས་ད་ཅིག་གནོད་ཤེས་གི་རེད། དེ་ནི་ཅིག་གནོད་གི་ཤེས། ད་ཡང་ཁོས་རང་རིག་ཡོད་ཟེར་དེ་བཤད་ལེ། རང་རིག་ཡོད་ལེ་རེད་ཡོད་མ་རེད། ཐལ་འགྱུར་ལུགས་རང་རིག་མེད། ཟེར་ནས་ཐལ་འགྱུར་ལུགས་གཞི་དངོས་ཡོད་གནས་ཚུལ་རང་རིག་མེད་རེད། ཁོས་རང་རིག་ཡོད་ཟེར་དེ་དངོས་ཡོད་གནས་ཚུལ་ཅིག་སྐྱུག་ཚར། དེ་རང་རིག་ཡོད་ཟེར་དངོས་ཡོད་གནས་ཚུལ་ཅིག་ཐོབ་ཚེ་དངོས་པོའི་གནས་ཚུལ་རིགས་པ་དེ་གི་དེར་ཅིག་གནོད་ཡོང་། དེ་ད་ལྟ་དེ་གནོད་ཡོང་། དེ་ནི་ག་རེ་ཟེར་ན་ནང་ནས་ཐོབ་མི་ཐོབ་ཟེར་ས་དེ་དང་སྣང་བ་དང་མ་གྲུབ་པ་རྟོགས་ཟེར་དེ་འདྲའི་ཤ་ཀ་ལོ་ནང་གི་ལོགས་ཀ་ལོགས་ཀ་བཞག་དེ་གི་ཡོད་དེ། དེ་ལྟ་གྲུབ་དེ་གི་དེ་ནི་ཁོ་ཤན་ཞུགས་ནས་དེ་ནི་ཤུགས་ཆེ་དེ་ནི་དངོས་ཡོད་གནས་ཚུལ་སྐྱུག་དེ་འདྲའི་ལ་དེ་གི་ཆོག་རེད། ད་དེ་ཐལ་འགྱུར་བའི་གི་གྲུབ་མཐའ་ལ་དངོས་ཡོད་གནས་ཚུལ་རེད། ཐལ་འགྱུར་བའི་གྲུབ་མཐའ་དེ་ཅིག་སྐྱུག་ན་དངོས་ཡོད་ལ་སྐྱུག་ཚར་ཟེར་ལབ་གི། གྲུབ་མཐའ་ཀུན་གྱི་ཡང་རྩེ་རེད། ཐལ་འགྱུར་བ་དེ་སྐྱུག་སྐྱུག་བཟོ་ཡ་ཡོད་མ་རེད། བཟོ་ཡ་མེད་དུ་ཐལ་འགྱུར་བས་འབོད་ག་ལ་རྒྱབ་ནས་དེ་ལ་མདའ་རྒྱག་གི། དེ་འདྲ་ཡིན་ཙང་ནང་ནས་ཐོབ་མི་ཐོབ་བརྩི་ས་གི་བློ་དེ་དང་སྣང་བ་དང་མ་གྲུབ་པ་རྟོགས་མི་རྟོགས་བརྩི་ས་གི་བློ་དེ་ལོགས་ཀ་ལོགས་ཀ་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མེད་ཙང་བློ་དེ་བློ་གཅིག་གཅིག་ཐོག་བཤད་གི། བློ་གཅིག་གཅིག་ཐོག་བཤད་ཙང་ད་ནང་ནས་ཐོབ་མི་ཐོབ་བརྩི་ས་དེ་རང་ཡིད་དུ་ཞུགས་པའི་ཡུལ་ཅན་གཙོ་བོ་ལ་བརྩི་གི་རེད། ནང་ནས་སྣང་བ་དང་མ་གྲུབ་པ་རྟོགས་མི་རྟོགས་བརྩི་ས་དེ་རང་ཡིད་དུ་ཞུགས་པའི་ཡུལ་ཅན་གཙོ་བོ་དེ་ལ་སྣང་བ་དང་མ་རྟོགས་མི་རྟོགས་བརྩི་གི། ད་དེ་ལ་བརྩི་ན། ད་དེ་གང་ལ་བརྩི་ས་དེ་ལས་ས་དེ་ལས། ད་དེ་ལ་བརྩི་ན་ཟེར་ཞེས་ད་བརྩི་ན་ཟེར་ད། ད་དེ་ལ་བརྩི་གི་ཡིན་ན་ད་དཔེ་མི་སྲིད་ཀྱི་རྙོག་དྲ་མང་པོ་སླེབས་ཀྱི་ཡོད། རེད་བ། ད་ག་འདྲས་སླེབས་ཀྱི་ཡོད་ཟེར་ན། བ་ཡ། དཔེར་ན་སྣང་མཆེད་ལྟ་བུ་དེ། སྣང་མཆེད་ལྟ་བུ་དེ་རང་ཡིད་དུ་ཞུགས་པའི་ཡུལ་ཅན་གཙོ་བོ་སྣང་མཆེད་དངོས་སུ་རྟོགས་པའི་དངོས་སུ་བཞག་གི་རེད་བ། ད་སྣང་མཆེད་དངོས་སུ་རང་སྣང་མཆེད་ཡིད་དུ་ཞུགས་པའི་ཡུལ་ཅན་གཙོ་བོ་དེ་སྣང་མཆེད་དངོས་སུ་རྟོགས་པའི་དངོས་སུ་རེད། རྣམ་མཁྱེན་དངོས་སུ་སྟོན་པའི་མངོན་སུམ་དེ་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་རྣམ་མཁྱེན་དངོས་སུ་སྟོན་པའི་མངོན་སུམ། རྣམ་མཁྱེན་དེ་རང་དངོས་སུ་སྟོན་པའི་མངོན་སུམ་དེ་སྣང་བ་དང་མ་འཁྲུལ་བ་དོན་གཞན་ཡོད་མ་རེད། རང་དངོས་སུ་སྟོན་པའི་མངོན་སུམ་དེ་སྣང་བ་དང་འཁྲུལ་རེད་བ་ཟེར། ག་རེ་ཟེར་རྣམ་མཁྱེན་དངོས་སུ་སྟོན་པའི་མངོན་སུམ་དེ་རྣམ་མཁྱེན་རེད་བ་ཟེར། རྣམ་མཁྱེན་དངོས་སུ་སེམས་ཅན་གྱི་རྣམ་མཁྱེན་དངོས་སུ་རྟོགས་ཐུབ་ཀྱི་རེད། དེ་རྣམ་མཁྱེན་སངས་རྒྱས་ཀྱི་ནང་ཕན་ཚུན་ཁ་ནས་དངོས་སུ་བཤད། དེ་རྣམ་མཁྱེན་དངོས་སུ་སྟོན་པའི་མངོན་སུམ་དེ་ཨ་ནི་རྣམ་མཁྱེན་རེད། རྣམ་མཁྱེན་ནི་ཁོ་ནི་མ་འཁྲུལ་བ་ཡོད་མ་རེད། དེ་རྣམ་མཁྱེན་དེ་རང་དངོས་སུ་སྟོན་པའི་མངོན་སུམ་སྣང་བ་དང་གནས་རེད། དེ་སྣང་ཚུལ་རྣམ་མཁྱེན་དེ་སྣང་གནས་མཐུན་ཚུལ་རེད། རང་དངོས་སུ་སྟོན་པའི་མངོན་སུམ་ལ་རང་ཡུལ་དུ་བྱེད་པའི་ཡུལ་ཅན་ལ་གཙོ་བོ་ལ་སྣང་ཚུལ་གནས་ཚུལ་མཐུན་ཚུལ། ད་རིགས་གཅིག་གི་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་ལ་རྟག་པ་མི་འདྲ་མི་འདྲ་འཇོག་གི། གཟུགས་སྒྲ་ལ་སོགས་པའི་གཟུགས་འདི་ཀྱི་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་དབང་པོའི་མངོན་སུམ་རེད། རྟག་པ་དང་ལྡན་མིན་འདུ་བྱེད་དང་། ད་ལྟ་ཤེས་པ་གི་རིགས་འདི་ཀྱི་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་ཅི་རེད། རྟོག་པ་རེད། དེ་འདྲ་ཡིན་ཙང་རྣམ་མཁྱེན་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་ཅི་རེད། རྣམ་མཁྱེན་འཛིན་པའི་རྟོག་པ་དེ་རེད། བྱས་ཙང་རྣམ་མཁྱེན་དེ་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་རྟོག་པ་བྱས་ན་དེ་ལ་སྣང་བ་དང་མ་འཁྲུལ་བ་དོན་རེད། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་འདྲ་མི་འདྲ་བྱས་ཏེ། དེ་འདྲའི་སེམས་ཁ་ཅིག་ཡོད། ད་ང་དེའི་ཤེས་བྱ་བཟོ་ལྟ་དེ་ཕྱི་ནས་སྣང་བ་འགྲོ་ངེས་མེད། སྣང་བ་མི་འགྲོ་གི་མེད་དེ། གང་ཡིན་ཟེར་ན། དཔེ་ཆ་བཞག་ན། བུམ་པ་ཡུལ་དུ་བྱེད་པའི་ཡུལ་ཅན་ལ་བུམ་པ་འཛིན་པའི་རྟོག་པ་ཞིག་དང་བུམ་པ་འཛིན་པའི་མངོན་སུམ་གཉིས་འདུག་བུམ་པ་འཛིན་པའི་རྟོག་པ་དང་བུམ་པ་འཛིན་པའི་མངོན་སུམ་གཉིས་ཀྱི་ནང་ལ་བློ་གཙོ་བོ་སུ་རེད། བུམ་པ་འཛིན་པའི་མངོན་སུམ། དེ་རེད་དེ། བུམ་པ་འཛིན་པའི་མངོན་སུམ་དེ་ཁོ་བུམ་པ་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་རེད། བུམ་པ་འཛིན་པའི་རྟོག་པ་དེ་དེ་འདྲའི་བློ་དེ་ལ་དེ་ཁོ་ཡུལ་ཅན་ཕལ་བ་རེད། སྤྱིར་བཏང་ནས་མངོན་སུམ་དང་རྟོག་པ་གཉིས་པོ་དེ། མངོན་སུམ་གྱི་བློ་དང་རྟོག་པ་གཉིས་པོ་དེ། མངོན་སུམ་དེ་བློ་གཙོ་བོ་རེད། རྟོག་པ་དེ་དེ་ལ་དེ་བློ་ཕལ་བ་རེད། དེ་ན་ནང་བཞིན་གཟུགས་ནས་རྣམ་མཁྱེན་བར་ཆོས་གང་འདྲ་ཅིག་ཡིན་ན་ཡང་རང་ཡུལ་དུ་བྱེད་པའི་ཡུལ་ཅན་ལ་རྟོག་པ་དང་མངོན་སུམ་གཉིས་གཉིས་ཡིན་པའི་ནང་ནས་རང་ཡུལ་དུ་བྱེད་པའི་ཡུལ་ཅན་དྲག་ཡ་དེ་མངོན་སུམ་དེ། རང་ཡུལ་དུ་བྱེད་པའི་ཡུལ་ཅན་སྡུག་ཡ་དེ་རྟོག་པ་དེ། དེ་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་རང་འཛིན་མངོན་སུམ་བཞག་གི་རེད། རང་ཡུལ་དུ་བྱེད་པའི་ཡུལ་ཅན་ཕལ་བ་དེ་རང་འཛིན་རྟོག་པ་བཞག་གི་རེད། དེ་འདྲ་ཡིན་ཙང་། ཨ་ནི་རྟག་པ་དང་ལྡན་མིན་འདུ་བྱེད་དེ་ཤེས་པ་རིགས་ཀྱི་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་རྟོག་པ་བཞག་ཟིན་ཕྱིན་ནས་འགྲིག་གི་མ་རེད་གསུངས་ཡོད། རྟག་པ་དང་ལྡན་མིན་འདུ་བྱེད་དེ་ཤེས་པ་འདི་ཀྱི་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ། རྟོག་པ་དེ་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་མ་རེད། རྟོག་པ་དེ་རང་ཡུལ་དུ་བྱེད་པའི་ཡུལ་ཅན་ཕལ་པ་རེད། རང་འཛིན་པའི་མངོན་སུམ་དེ་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་རེད། རང་འཛིན་པའི་མངོན་སུམ་དེ་རང་འཛིན་པའི་རྟོག་པ་དེ་ལ་བརྟེན་ཏེ་གཙོ་བོ་རེད། རང་འཛིན་པའི་རྟོག་པ་དེ་རང་ཡུལ་དུ་བྱེད་པའི་ཡུལ་ཅན་མངོན་སུམ་དེ་ལ་བརྟེན་ཏེ་ཕལ་བ་རེད། བྱས་ཙང་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་རང་འཛིན་མངོན་སུམ་བཞག་གི་རེད་མ་གཏོགས་རང་འཛིན་རྟོག་པ་བཞག་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ཆོས་ག་འདྲ་ཞིག་ཡིན་ན། འདུས་བྱས་འདུས་མ་བྱས་ཀྱི་ཆོས་ཅི་འདྲ་ཞིག་ཡིན་ན་ཡང་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ཟེར་ན་རང་འཛིན་མངོན་སུམ་བརྩི་གི་རེད་མ་གཏོགས་རང་འཛིན་རྟོག་པ་བཞག་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་བཞག་ན་དངོས་ཡོད་གནས་ཚུལ་དང་འགལ་རེད། དངོས་ཡོད་གནས་ཚུལ་དེ་ཅི་འདྲ་འགལ་རེད་ཟེར་ན། མངོན་སུམ་དང་རྟོག་པ་གཉིས་བློ་སུ་གཙོ་རེད་ཟེར་ན་མངོན་སུམ་གཙོ་རེད་ཟེར་རེད། བློ་སུ་ཕལ་རེད་ཟེར་ན་རྟོག་པ་ཕལ་བ་རེད་ཟེར་རེད། ད་ག་ནང་བཞིན་གཟུགས་ནས་རྣམ་མཁྱེན་གྱི་བར་འདུས་བྱས་འདུས་མ་བྱས་ཆོས་གང་འདྲ་ཞིག་ཡིན་ན་རང་ཡུལ་དུ་བྱེད་པའི་ཡུལ་ཅན་ལ་མངོན་སུམ་དང་རྟོག་པ་གཉིས་གཉིས་ཡོད་རེད། ཁོ་གཉིས་ཀྱི་ནང་ལ་གཙོ་ཆེ་བ་སུ་རེད་ཟེར་ན་མངོན་སུམ་རེད་ཟེར་གི་རེད། ཁོ་གཉིས་ཀྱི་ནང་ལ་ཕལ་བ་སུ་རེད་ཟེར་ན་རྟོག་པ་རེད་ཟེར་གི་རེད། དེ་འདྲ་ཡིན་ཙང་གཟུགས་ནས་རྣམ་མཁྱེན་བར་འདུས་བྱས་འདུས་མ་བྱས་ཆོས་གང་འདྲ་ཡིན་ན་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་མངོན་སུམ་རེད། རང་ཡུལ་དུ་ཡུལ་ཅན་ཕལ་བ་དེ་རྟོག་པ་རེད། བྱས་ཙང་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་རྟོག་པ་རེད་ཟེར་ན་དངོས་ཡོད་གནས་ཚུལ་དང་འགལ་རེད་ཟེར་ལ། དེ་ཟེར་མཁན་མང་པོ་ཡོད་ད། དེ་དངོས་ཡོད་རིགས་པ་དང་མ་མཐུན་པ་ཞིག་རེད་གསུངས་ཡོད། དེ་འདྲ་ཡིན་ཙང་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་མངོན་སུམ་བརྩི་གི། མངོན་སུམ་བརྩི་གི་ཡིན་ན་ད་རྣམ་མཁྱེན་དེར་ད་གིན་དེ་རྙོག་དྲ་སླེབས་ཚར། སླེབས་སོང་ད། ད་རྣམ་མཁྱེན་དེ་སྣང་གནས་མི་མཐུན་པ་རེད་བ། རྣམ་མཁྱེན་ཀུན་རྫོབ་བདེན་པ་རེད། སྣང་གནས་མི་མཐུན་པ་རེད། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་སྣང་དང་གནས་ཚུལ་མི་མཐུན་པ་ཡིན་སྲིད་གི་རེད། འོ་ན་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་ཁོ་རང་འཛིན་པའི་མངོན་སུམ་དུ་ཆགས་སོང་། ད་ཁོ་རང་འཛིན་པའི་མངོན་སུམ་ལ་སྣང་གནས་མི་མཐུན་པ་ཡིན་སྲིད་གི་རེད། ཁོ་རང་འཛིན་པའི་མངོན་སུམ་ལ་སྣང་གནས་མི་མཐུན་པ་མ་ཡིན་པ་དང་ཁོ་རང་འཛིན་པའི་མངོན་སུམ་ལ་སྣང་གནས་མཐུན་པའི་ཕྱིར་དང་ཁོ་རང་འཛིན་པའི་མངོན་སུམ་དེ་མ་འཁྲུལ་བའི་ཤེས་པ་ཡིན་པས་རྣམ་ཤེས་ཡིན་པའི་ཟེར་རོ། དེ་ག་རེ་བྱས་སོང་ད་རྙོག་དྲ་སླེབས་སོང་། ཡིན་ན་ཡང་དེ་ལ་ངས་ཤེས་ཡོད་མ་རེད་གསུངས་ཡོད། རྣམ་མཁྱེན་དངོས་སུ་སྟོན་པའི་མངོན་སུམ་དེ་མངོན་སུམ་རྣམ་མཁྱེན་མ་རེད། དཔེར་ན་བུམ་འཛིན་མིག་ཤེས་འཁྲུལ་ཤེས་རེད་ཟེར་གི་རེད་བ། བུམ་འཛིན་མིག་ཤེས་ཅི་རེད་ལ། བུམ་འཛིན་མིག་ཤེས་འཁྲུལ་ཤེས་མ་ཡིན་པར་ཐལ་སངས་རྒྱས་སར་འདུས་པ་ཟེར་ན། ཁྱབ་པ་མ་ཤེས་ལ་ཅི་རེད་བ། བུམ་འཛིན་མིག་ཤེས་དེ་སངས་རྒྱས་ཀྱི་མིག་ཤེས་བཞིན་དུ་ཡོད་ན་ཡང་རྩ་བའི་བུམ་འཛིན་མིག་ཤེས་དེ་འཁྲུལ་ཤེས་རེད་ཟེར་ལ་ཅི་རེད་བ། ལ་རེད་ལ་ཅི་མ་རེད། ད་ག་ནང་བཞིན་རྣམ་མཁྱེན་དངོས་སུ་སྟོན་པའི་མངོན་སུམ་དེ་འཁྲུལ་ཤེས་རེད། རེད་བ། ཁོ་འཁྲུལ་ཤེས་རེད། ཁོ་རྣམ་མཁྱེན་མ་རེད། གོ་གི་འདུག་ངས་དེ་ཟེར་དགོས་འདུག་བསམ་ཞིང་རྣམ་མཁྱེན་དངོས་སུ་སྟོན་པའི་མངོན་སུམ་དེ་ག་རེ་མ་རེད། རྣམ་མཁྱེན་མ་རེད། ཁོ་འཁྲུལ་ཤེས་རེད། རྣམ་མཁྱེན་དངོས་སུ་སྟོན་པའི་མངོན་སུམ་དེ། འོ་ན་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་ཡིས་རྣམ་མཁྱེན་དངོས་སུ་སྟོན་པའི་མངོན་སུམ་བཞག་ཡས་ཡོད་མ་རེད་ད། རྣལ་འབྱོར་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་ལོག་རྟོག་རེད། ཁོ་འཁྲུལ་ཤེས་རེད། ཁྱོད་རྣམ་མཁྱེན་མངོན་སུམ་དུ་དང་། ཁོ་འཁྲུལ་ཤེས་རེད། བྱས་ཙང་རྣམ་མཁྱེན་དངོས་སུ་སྟོན་པའི་མངོན་སུམ་ཟེར་དུས་ལོག་རྟོག་དང་འཁྲུལ་ཤེས་རེད། ཁོ་རྣམ་མཁྱེན་རེད་ཅེས་ཟེར་གི་མ་རེད། རྣམ་མཁྱེན་དངོས་སུ་སྟོན་པའི་མངོན་སུམ་དེ་ཁོ་ལོག་རྟོག་ཅན་ཞིག་རེད། ག་རེ་ཟེར་ན་ཁོ་དང་རྣམ་འགྱུར་མངོན་སུམ་གཞི་མཐུན་འདུག་རྣམ་འགྱུར་མངོན་སུམ་དང་རྣམ་མཁྱེན་མངོན་སུམ་རྟོགས་པའི་མངོན་སུམ་རེད་ཡང་ག་ཁོ་རྣམ་མཁྱེན་མ་རེད་བ། ཁྱེད་རྣམ་མཁྱེན་མངོན་སུམ་རྟོགས་པའི་མངོན་སུམ་རྣམ་མཁྱེན་ཡིན་ཟེར་འགྲིག་མི་འདུག་ཁོ་དང་རྣམ་མཁྱེན་མ་ཡིན་གྱི་གཞི་མཐུན་འདུག་རྣམ་མཁྱེན་མངོན་སུམ་རྟོགས་པའི་མངོན་སུམ་ཡིན་ཏེ་རྣམ་མཁྱེན་མ་ཡིན་གྱི་ཡོད་འདུག་སུས་བརྗོད་ཟེར་རྣམ་འགྱུར་མངོན་སུམ་ཆོས་ཅན་ཟེར་ཆོས་ཅན་སུས་བརྗོད། རྣམ་འགྱུར་མངོན་སུམ་རྣམ་མཁྱེན་མ་རེད་བ། རྣམ་མཁྱེན་མ་ཡིན་ཏེ་སེམས་ཀྱི་ས་ལ་ཡིན་པའི་ཟེར། དེ་འདྲ་ཡིན་ཙང་རྣམ་མཁྱེན་མངོན་སུམ་རྟོགས་པའི་མངོན་སུམ་རང་ལྡོག་ཆ་དེ་རྣམ་མཁྱེན་མ་རེད། ཁོ་འཁྲུལ་ཤེས་རེད། བྱས་ཙང་རྣམ་མཁྱེན་དེ་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་དངོས་སུ་བཞག་ནས་དེ་ལ་སྣང་གནས་ནི་མི་གནས་ཚུལ་མི་ཐུབ་པ་རེད། རྣམ་མཁྱེན་དེ་རང་དངོས་སུ་རྟོགས་པའི་མངོན་སུམ་དེ་ལ། རང་བཞིན་གྲུབ་པ་སྣང་ཀྱང་ཁོ་རང་བཞིན་གྲུབ་ཡོད་མ་རེད་དེ་སྣང་ཚུལ་གནས་ཚུལ་མི་ཐུབ་པ་རེད། རྣམ་མཁྱེན་དངོས་སུ་རྟོགས་པའི་མངོན་སུམ་དེ་འཁྲུལ་ཤེས་རེད་རྣམ་མཁྱེན་མ་རེད། དེ་ཤེས་བྱ་བཟོ་ཆུང་འདུག་སོང་། ཆུ་ས། དེ་ངས་དཀའ་གནད་མཐོང་ཡོང་མ་རེད་ད། རེད་བ། དེ་ཤེས་བྱ་ཏག་ཏག་ཐེབས་རེད་སོང་། རེད་བ། དེ་རིག་པའི་རྒྱལ་པོ་སུ་གི་ཡིན་ན་དེ་ཏག་ཏག་དེ་ཤེས་བྱ་བཟོ་ཐུབ་རེད། ད་དེ་མ་བཟོ་ན་འགྲིག་འགྲིག་མ་རེད། དེ་ད་གི་དེ་བཟོ་ན་གོ་རྒྱུ་ཅི་ཡང་ཡོད་མ་རེད། དེ་དུ་བ་ན་ཚོད་ག་ཅི་འདྲ་མི་འདྲ་གོ་ཁ་སྐོང་ཚོད་ཚོད་འདྲ་མི་འདྲ་ཡིད་ཆེས་གཙོ་བོ་བཞག་ན་གོ་རྒྱུ་ཚོད་ཅི་མི་འདུག་བ། ད་དཀའ་ས་དེ་མ་རེད། ད་དཀའ་ས་ག་རེ་རེད། དཀའ་ས་འཇིག་རྟེན་ཕྱི་ངོས་ལ་བརྟེན་ནས་ཡུལ་ལོག་པ་འདི་ཅིག་སླེབས་ཡོད། དཔེར་ན། སྒྱུ་མའི་རྟ། མེ་ལོང་གི་ཞལ་བཞིན་གཟུགས་བརྙན་ཟེར་ཏེ། ཞལ་བཞིན་གྱི་གཟུགས་བརྙན་སྒྱུ་མའི་གི་རྟ་ཟེར་ཏེ། ད་ཞལ་བཞིན་གྱི་གཟུགས་བརྙན་སྒྱུ་མའི་གི་རྟ་ཟེར་ཏེ་འདི་རེད། ད་ཞལ་བཞིན་གྱི་གཟུགས་བརྙན་དེ་སྒྱུ་མའི་རྟ་ཟེར་ཏེ་དེ་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་དེ། ཞལ་བཞིན་དཔེར་ན་ཞལ་བཞིན་གཟུགས་བརྙན་ལྟ་བུ་དེ་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་དེ་ཞལ་བཞིན་གཟུགས་བརྙན་དེ་གཟུགས་ཅན་ཅན་རེད། ཞལ་བཞིན་གཟུགས་བརྙན་དེ་གཟུགས་ཅན་ཅན་ཡིན་ད་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་དེ་ཁོ་རང་འཛིན་པའི་མངོན་སུམ་དེ་བཞག་གི་རེད། ད་བཞག་གི་རེད་དོ། ཞལ་བཞིན་གཟུགས་བརྙན་ཞལ་བཞིན་འཛིན་པའི་ལོག་ཤེས་དེ་བཞག་གི་རེད། བྱས་ཙང་ཁོ་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་དེ་ཁོ་རང་ཞལ་བཞིན་གཟུགས་བརྙན་ཞལ་བཞིན་འཛིན་པའི་ཤེས་ཅན་བློ་དེ་བློ་ཆོས་ཅན་བློ་དེ་མ་རེད་བ། ད་ཞལ་བཞིན་གཟུགས་བརྙན་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་དེ་ཞལ་བཞིན་གཟུགས་བརྙན་ཁོ་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མ་དེ་བཞག་གི་རེད། དེ་ནས་ད་ཞལ་བཞིན་གཟུགས་བརྙན་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་དེ་ཞལ་བཞིན་གཟུགས་བརྙན་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མ་དེ་བཞག་གི་རེད། ད་ཞལ་བཞིན་དེ་ཞལ་བཞིན་གཟུགས་བརྙན་དེ་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་དེ་ཆགས་སོང་ང་། ད་ཞལ་བཞིན་གཟུགས་བརྙན་དེ་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་ཁོ་རང་འཛིན་པའི་མངོན་སུམ་དེ། མངོན་སུམ་དེ་ལ་ཁོ་སྣང་བ་དང་མ་འཁྲུལ་པ་རྟོགས་སོང་ན་ཁོ་རང་བཞིན་མེད་པ་རྟོགས་འགྲོ་གི་འདུག་ཨ་ཟེར། ད་དོགས་པ་གཙོ་བོ་དེ། ད་ང་ཚོ་90%ཐམ་པའི་ག་ལ་རེད། ཞལ་བཞིན་གཟུགས་བརྙན་དེ། ཞལ་བཞིན་གྱི་གཟུགས་བརྙན་དེ་ཞལ་བཞིན་གཟུགས་བརྙན་ཞལ་བཞིན་དུ་འཛིན་པའི་ལོག་པའི་ཤེས་པ་ཡོད་རེད་བ། ཞལ་བཞིན་གཟུགས་བརྙན་ཞལ་བཞིན་དུ་རྟོགས་པའི་ལོག་པའི་ཤེས་པ་དེ་ལ། ཞལ་བཞིན་གཟུགས་བརྙན་དེ་ཞལ་བཞིན་དུ་འཛིན་པ་ནང་བཞིན་ཞལ་བཞིན་རེད་མེད་པ་རྟོགས་སོང་ན་ཞལ་བཞིན་གཟུགས་བརྙན་ཁོ་རང་ག་རེ། སྣང་གནས་མི་ཐུབ་པ་རྟོགས་པ་རེད་ཟེར་ལབ་ཡོད། ངས་ག་རེ་ཟེར་ཤེས་ཀྱི་རྟོགས་ཡོད་མ་རེད་ཟེར་ཤེས། ཞལ་བཞིན་གཟུགས་བརྙན་ཁོ་རང་ཞལ་བཞིན་འཛིན་པའི་མིག་ཤེས་ཤེས་ཅན་བློ་དེ་ལ་སྣང་བ་ནང་བཞིན་མ་འཁྲུལ་པ་རྟོགས་ན་ཞལ་བཞིན་གཟུགས་བརྙན་དེ། སྣང་བ་དང་མ་འཁྲུལ་པ་རྟོགས་ཡོད་མ་རེད། ཞལ་བཞིན་གཟུགས་བརྙན་སྣང་བ་དང་མ་འཁྲུལ་པ་རྟོགས་ན་ཁོ་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་དེ་ལ་སྣང་བ་དང་མ་འཁྲུལ་པ་རྟོགས་ཀྱི་རེད། ཁོ་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་ཅི་རེད། ཞལ་བཞིན་གཟུགས་བརྙན་ཁོ་རང་མངོན་སུམ་དུ་རྟོགས་དེ་མངོན་སུམ་ཚད་མ་དེ་རེད་བ། རེད། བྱས་ཙང་ཁོ་རང་མངོན་སུམ་དུ་རྟོགས་དེ་པའི་མངོན་སུམ་ཚད་མ་དེ་ལ་ནི་ཁོ་སྣང་བ་དང་མ་འཁྲུལ་པ་རྟོགས་ཀྱི་རེད་ཟེར་ལབ་ཡོད། ད་རྙོག་དྲ་ལས་ཚར། ད་དཀའ་ས་དངོས་གནས་དེ་རེད་ད། ད་དེ་དུས་ད་དེ། མི་རང་ད་དེ་དེ་ཤེས་བྱ་ཟེར་ད་ད། ད་90%ཐམ་པས་དེ་ད་གི་དེ་ལ་དེ་དེ་ཞལ་བཞིན་གཟུགས་བརྙན་ཞལ་བཞིན་འཛིན་པའི་མིག་ཤེས་ཤེས་ཅན་བློ་དེ་ཇི་ལྟར་འཛིན་པ་ནང་བཞིན་མ་འཁྲུལ་པ་རྟོགས་ཀྱི་ཞལ་བཞིན་གཟུགས་བརྙན། སྣང་བ་དང་མ་འཁྲུལ་པ་རྟོགས་རེད། ཞལ་བཞིན་གཟུགས་བརྙན་སྣང་བ་དང་མ་འཁྲུལ་པ་དེ། ཨ་ནི། འཇིག་རྟེན་པའི་གི་ནི། དེ་ད། ནག་རྫི་པ་དང་དེ་ཞིང་པ་དེ་ཀྱི་ཞལ་བཞིན་གཟུགས་བརྙན་སྣང་བ་དང་མ་འཁྲུལ་པ་རྟོགས་རེད། ག་རེ་ཟེར་ན་ཞལ་བཞིན་གཟུགས་བརྙན་ཞལ་བཞིན་ཡིན་འཛིན་པའི་བློ་དེ་འཛིན་པ་ནང་བཞིན་རེད་མོད་ཁོ་ཚོ་ཧ་གོ་རེད། སོ་སོ་གི་གཟུགས་བརྙན་ཕ་གི་ཤར་དེ་ཡིན་དུས་སོ་སོ་སྡོམ་པ་མ་ཡིན་པ་ཧ་གོ་རེད། བྱས་ཙང་ཞལ་བཞིན་གཟུགས་བརྙན་ཞལ་བཞིན་མ་ཡིན་པ་ཧ་གོ་རེད། ཞལ་བཞིན་གཟུགས་བརྙན་ཞལ་བཞིན་མ་ཡིན་པ་ཧ་གོ་ཡིན་ཙང་ཞལ་བཞིན་གཟུགས་བརྙན་སྣང་བ་དང་མ་འཁྲུལ་པ་རྟོགས་ས་རེད་ཟེར་ཏེ། དེ་90%ཐམ་པས་དེ་ལབ་ཡོད། ད་ངས་དེ་རྟོགས་ཟིན་ན་ཁག་པོ་རེད་གི་སོང་ཞིག་ད་ཞལ་བཞིན་གཟུགས་བརྙན་སྣང་བ་དང་མ་འཁྲུལ་པ་རྟོགས་པ་ལ་ཞལ་བཞིན་གཟུགས་བརྙན་ཁོ་རང་ཡུལ་དུ་བྱས་པའི་ཡུལ་ཅན་དེ་ལ་ག་རེ། ཡུལ་ཅན་གཙོ་བོ་དེ་ལ་སྣང་བ་དང་མ་འཁྲུལ་པ་རྟོགས་ཀྱི་རེད། ད་ཞལ་བཞིན་གཟུགས་བརྙན་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་ཅི་རེད་ཟེར། ཞལ་བཞིན་གཟུགས་བརྙན་ཁོ་རང་མངོན་སུམ་དུ་རྟོགས་དེ་མངོན་སུམ་ཚད་མ་དེ་རེད་བ། དཔེར་ན་བུམ་པ་འཛིན་པའི་མིག་ཤེས་ནང་བཞིན། ཁོ་ནི་ཞལ་གཟུགས་བརྙན་གཟུགས་ཅན་ཅིག་རེད། དེ་ཁོ་འཛིན་པའི་མིག་ཤེས་ཏན་ཏན་ཡོད་རེད། ཁོ་འཛིན་པའི་མིག་ཤེས་མངོན་སུམ་ཚད་མ་ཡོད་རེད། འོ་དེ་འདྲའི་མངོན་སུམ་དེ་ལ་སྣང་བ་དང་མ་འཁྲུལ་པ་རྟོགས་ཀྱི་རེད་ཟེར། ད་དེ་འདྲའི་ངའི་མིག་ཤེས་དེ་ལ་མངོན་སུམ་དང་མ་འཁྲུལ་པ་དེ་ཁོ་རང་བཞིན་མེད་པ་མཐོང་འགྲོ་གི་རེད་བ་ཟེར། དེ་འདྲ་དོགས་པ་དེ་རེད་ད། འོ་ཁོ་ཞལ་བཞིན་གཟུགས་བརྙན་དེ་ཕྱི་རོལ་ནས་གྲུབ་པ་སྣང་ཡས་དེ་ཁོ་ཕྱི་རོལ་གྲུབ་བསྡད་རེད་བ། ད་ཁོ་རང་བཞིན་གྱིས་གྲུབ་པ་སྣང་ཡས་དེ་ལ་ཨ་ནི་ད་ཁོ་སྣང་བ་དང་མ་འཁྲུལ། ཁོ་རང་བཞིན་གྲུབ་པ་སྣང་བ་དང་མ་འཁྲུལ་བ་དང་ཨ་ནི་ཞལ་བཞིན་གཟུགས་བརྙན་སྣང་བ་དང་མ་འཁྲུལ་བ་དང་སྟོང་ཉིད་རྟོགས་འགྲོ་དུས་སུ་དོགས་པ་དེ། ད་ངས་བརྟག་པ་ལ་དེ་དགོས་མ་རེད་བསམ་སྟེ། ཞལ་བཞིན་གཟུགས་བརྙན། མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མ་དེ་ལ་ཞལ་བཞིན་གྱི་གཟུགས་བརྙན་ཞལ་བཞིན་སྣང་ཡོད་རེད་གསུངས། དེ་ལ་ག་རེ་སྣང་གི་རེད། ཤེས་བྱའི་གཟུགས་བརྙན་ཤེས་བྱ་སྣང་གི་རེད། ད་མི་མང་པོ་སྣང་གི་མ་རེད་ལབ་དེ་བཤད་ད། ཤེས་བྱའི་གཟུགས་བརྙན་མངོན་སུམ་དུ་མི་ཚད་མ་དེ་ལ་ག་རེ་སྣང་གི་མ་རེད། ཤེས་བྱའི་གཟུགས་བརྙན་ཤེས་བྱ་སྣང་གི་མ་རེད། དེ་འདྲའི་མངོན་སུམ་དེ་ལ་ཤེས་བྱའི་གཟུགས་བརྙན་ག་རེ་ཤེས་བྱ་སྣང་གི་རེད་གསུངས་ཏེ། ད་ཁོང་ཚོ་མང་པོ་ཞིག་ཀླད་པའི་ནང་ག་རེ་ཟེར་སྣང་གི་མ་རེད། སྣང་ན་ཤེས་བྱའི་གཟུགས་བརྙན་ཤེས་བྱ་སྣང་བ་དེ་འཕྲལ་གྱི་འཁྲུལ་རྒྱུས་བསླད་ནས་སྣང་ཟེར་རེད། རེད་བ། དེ་རེད་བ། ཕུགས་ཀྱི་འཁྲུལ་རྒྱུས་བསླད་པ་མ་རེད་བ། དེ་ག་རེ་འཕྲལ་གྱི་འཁྲུལ་རྒྱུས་བསླད་པ་རེད། འཕྲལ་གྱི་འཁྲུལ་རྒྱུས་བསླད་པའི་དབང་པོའི་ཤེས་པ་དེ་ལ་ག་རེ་ལོག་ཤེས་ཡིན་པས་ཁྱབ་རེད། ཁ་ཅིག་དེ་ཟེར། འཕྲལ་གྱི་འཁྲུལ་རྒྱུས་བསླད་པའི་ཤེས་པ་དེ་ལ་ག་རེ་ཟེར། ལོག་ཤེས་ཡིན་པས་ཁྱབ་རེད་ཟེར་ལ། ད་ངས་འཕྲལ་གྱི་འཁྲུལ་རྒྱུས་བསླད་པའི་ཤེས་པ་དེ་ལོག་ཤེས་ཡིན་པས་ཁྱབ་གི་མ་རེད། འཕྲལ་གྱི་འཁྲུལ་རྒྱུས་བསླད་པའི་ཤེས་པ་ལ་བློ་དོན་དུ་ཡོད་རེད། ཚད་མ་ཡོད་རེད་ཟེར་ལ། ད་མང་པོ་མི་ཐུབ་པ་སླེབས་སོང་ད། ད་རིགས་པའི་རྩ་བརྟན་གི་ས་མང་པོ་སླེབས་ཤེས་ཡོད་རེད་ད། དཔེ་ཆ་བཞག་ན། ད་ང་ཚོ་ཡར་རྒན་རྒོན་ཆོ་རེ་མི་ཤེས་ན་ཅིག་ཅོག་དེ་མི་རྒན་རྒོན་ཆོ་རེ་ཡི་གེ་དེ་ཅིག་ཤེས་རང་མི་ཐུབ་ན་དེ་ནི་འདྲེ་དེ་གཉིས་ཏོག་སྤྲད་གི་རྐྱེན་བྱེད་གི་ད། ད་མི་ཤེས་ཤེས་ན་ཡིན་གི་ཅོག་ཡི་གེ་བུ་དེ་འདྲ་ཆེན་པོ་མཐོང་གི་རེད། ངས་ལྟ་ན་དེ་མི་ཤེས་དེ་འཕྲལ་གྱི་འཁྲུལ་རྒྱུས་བསླད་པའི་མི་ཤེས་རེད་བསམ། དེ་མི་ཤེས་དེ་འཁྲུལ་གྱི་ས་རེད་གོ། ཡིན་ན་ཁོ་དེ་འདྲའི་གི་འཁྲུལ་ཤེས་གི་བློ་དེ་གི་ཡིན་འདྲི་པ་དེ་གཏུགས་དེ་ཡོད། འཕྲལ་གྱི་འཁྲུལ་རྒྱུ་དེ་ལ་ལོག་པའི་ཤེས་པ་ཆགས་ཚར་བ། ལོག་པའི་ཤེས་པའི་སྟོབས་ཤིག་ཡོད་མ་རེད་བ། ངས་ལྟ་ན། དེ་འདྲའི་དཔེ་འདི་ཡི་གེ་འབྲུ་ཆེན་པོ་མཐོང་དེ་གི་མི་ཤེས་ཀྱི་འགའ། ཡི་གེ་འབྲུ་ཆེན་པོ་མཐོང་དེ་གི་མི་ཤེས་དེ། ཡི་གེ་གི་འབྲུ་དེ་གཏུགས་དེ་ཡོད་རེད། ཡིན་ན་ཁོ་འཕྲལ་གྱི་འཁྲུལ་རྒྱུས་བསླད་ས་རེད། ཁོ་མི་ཤེས་དེ་ཁོ་འཁྲུལ་བ་བཟོ་ཅི་ས་རེད། ཡིན་འདྲི་ཆོས་ཤེས་དེ་ཆེན་པོ་བཟོ་སྣང་ཅི་ཚ་རེད། ཡིན་འདྲི་ཆོས་ཤེས་དེ་ཁོ་མི་ཤེས་དེ་ཆེན་པོ་སྣང་ཅི་ཚ་ཡིན་ཙང་ཁོ་འཕྲལ་གྱི་འཁྲུལ་རྒྱུས་བསླད་སོང་རེད། ཡིན་ན་ཁོ་ལོག་པའི་ཤེས་པ་ཆགས་ཡོད་མ་རེད། ཁོའི་ཡིན་འདྲི་དེ་གཏུགས་དེ་རེད། རེད། དེ་ཁོ་ལ་ཁོའི་ཡིན་འདྲི་དེ་ཆེན་པོ་སྣང་ཚར་རེད་ལ། ད་ཁོ་ཡིན་འདྲི་ཆེན་པོ་སྣང་ཚར་ཁོས་གཏུགས་གི་མེད་འདུག་དེ་ལ་མི་ཤེས་རྒྱ་ལ་མ་རྒྱ་ལ་ཡོད་ས་རེད། དེ་མི་ཤེས་རྒྱ་ལ་གཏུགས་ཤིག་མི་འདུག་ག་ད་ནང་བཞིན་དེ་ཚོ་ང་ཚོ་ལུང་ཆད་ན་ད་ནི་ཅིག་འགྲོ་དེ་གི་ན་ད་ནི་འདུག་ཞེ་མ་ཤི་ཤི་ཤི་ས་མོ་འགྲོ་དེ་བས་ན་དེ་ཏོ་ཏོ་ཀོ་ར་ན་རྒྱ་དེ་གི་ད་ནི་ཅིག་འདུག་དེ་ང་ཚོ་ཏོ་སུ་ལྟ་དེ་མ་འགྲོ་དེ་གི་འདུག་ཀོ་ར་ན་རྒྱ་དེ་དེ་ཡེ་ཏོ་ཁ་ཏོ་ག་རེ་ཡིན་ན་སྐད་དེ་མི་ཤེས་དེ་གཏུགས་རོ། ཡིན་ན་མི་ཤེས་དེ་ལ་ཁོ་འགྲོ་དེ་གི་དེ་འགྲོ་དེ་གི་ནོ་གི་རིག་པ་ཁོ་ན་དེ་གི་དེ་ཁོ་དེ་གི་ནོ་དེ་རོ། བྱས་ཙང་ཁོ་དེ་འདྲའི་འགྲོ་ན་དེ་ངེས་དང་ཁོ་ན་དེ་ངེས་དེ་ཁོ་དེ་དེ་ལ་འཁྲུལ་སོ་རེད་དེ། ཁོ་རང་གི་བཀའ་དེ་དེ་གི་པ་གང་འགྲོ་དེ་ཡེ་དུ་ཁ་ཏོ་དེ་གི་གཏུགས་དེ། དེ་ཁོ་འཕྲལ་གྱི་འཁྲུལ་རྒྱུས་བསླད་མི་ཤེས་རེད་དེ། ཁོ་ལོག་པའི་ཤེས་པ་ཆགས་གི་མ་ཟེར། འཕྲལ་གྱི་འཁྲུལ་རྒྱུས་བསླད་མི་ཤེས་ན་ག་ལོག་ཤེས་མ་ཆགས་ཟེར། དེ་འདྲ་ཡིན་ཙང་ཤེས་བྱའི་གི་གཟུགས་བརྙན་ཨ་ནི་རྟོགས་པའི་ངའི་སེམས་པ་དེ་ལ་ཤེས་བྱའི་གི་གཟུགས་བརྙན་ད་ག་རང་ཅི་སྣང་གི་རེད། ཤེས་བྱ་སྣང་གི་རེད། སྒྱུ་མའི་རྟ་འཛིན་པའི་མིག་ཤེས་དེ་ལ་སྒྱུ་མའི་རྟ་དེ་གཟུགས་ཅན་ཅིག་རེད་བ། སྒྱུ་མའི་རྟ་དེ་གཟུགས་ཅན་ཅིག་ཡིན་དུས་ཁོ་མངོན་སུམ་དུ་རྟོགས་པའི་ངའི་སེམས་པ་ཡོད་རེད་བ། དེ་ལ་སྒྱུ་མའི་རྟ་ཁོ་རང་ཅི་སྣང་གི་རེད། རྟ་དངོས་གནས་སྣང་གི་ཡོད་རེད། མིག་ཤེས་དེ། བྱས་ཙང་ཁོ་ལ་སྒྱུ་མའི་རྟ་དེ་ཁོ་རང་རྟ་དངོས་གནས་སྣང་ཡིན་ཙང་ཁོ་ལ་སྒྱུ་མའི་རྟ་དེ་རྟ་དུ་སྣང་ཞིང་རྟ་མ་ཡིན་པ་རྟོགས་ཟེར་ན་ཨ་ནི་སྒྱུ་མའི་རྟ་དེ་སྣང་བ་དང་མ་འཁྲུལ་པ་རྟོགས་ཟེར་རེད་བ། ཤེས་བྱའི་གི་གཟུགས་བརྙན་དེ་ཤེས་བྱའི་གཟུགས་བརྙན་རྟོགས་པའི་མངོན་སུམ་ཚད་མ་ཁོ་རང་ད་ག་རང་ལ་ཤེས་བྱའི་གཟུགས་བརྙན་སྣང་དེ་ཞེས་ཙང་ཁོ་ལ་ཤེས་བྱའི་གཟུགས་བརྙན་སྣང་ཞིང་སྣང་བ་དང་མ་འཁྲུལ་པ་རྟོགས་ན་ཨ་ནི་ཁོ་སྣང་བ་དང་མ་འཁྲུལ་པ་རྟོགས་ཟེར་རེད་བ། ད་ངས་དེའི་ཐོག་ལ་ཤེས་བྱ་ག་རེ་བཀོད་ཡོད་རེད། དཔེར་ན་མདོ་སྡེ་པ། ད་མདོ་སྡེ་པ་དང་དྲི་ལྡན་བླ་མ་གྱུར་པའི་སྐྱེས་བུ་ནོར་འཛིན་པ་དེ་ཚོས་ཤེས་བྱའི་གཟུགས་བརྙན་སྣང་བ་དང་མ་འཁྲུལ་མ་རྟོགས་ཟེར་དེ་གི་བཟོ་ཚར་ན། ག་རེ་ཟེར་ན་ཁོ་ཚོ་གི་ཤེས་བྱའི་གཟུགས་བརྙན་རྟོགས་པའི་མིག་ཤེས་ཚད་མ་དེ་ལ་ཤེས་བྱའི་གཟུགས་བརྙན་སྣང་བ་དང་འཁྲུལ་ཟེར་དེ་གི་རེད། མདོ་སྡེ་པའི་ལུགས་ལ་མིག་ཤེས་ནི་མ་འཁྲུལ་ཤེས་པ་ཡིན་པས་ཁྱབ། བྱས་ཙང་ཤེས་བྱའི་གཟུགས་བརྙན་རྟོགས་པའི་མིག་ཤེས་ཁོ་རང་ལ་ཤེས་བྱའི་གཟུགས་བརྙན་དེ་ཤེས་བྱ་སྣང་ཟེར་གི་མ་རེད་བ་ཁོ་ཚོ། དེ་ཁོ་དེ་ཚད་མ་དང་མ་འཁྲུལ་བ་ཡིན་ཟེར་དེ་གི་རེད། མ་འཁྲུལ་བ་ཡིན་ཟེར་ཚེ་ཁོ་ཚོ་གི་དེ་འཁྲུལ་ཤེས་རྟོགས་གི་མ་རེད། དེ་མདོ་སྡེ་པའི་ཤེས་བྱའི་གཟུགས་བརྙན་དེ་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་ལ་སྣང་བ་དང་མ་འཁྲུལ་བ་རྟོགས་ཡོད་མ་རེད་བ། དེ་རྟོགས་མེད་ཙང་མདོ་སྡེ་པའི་ཤེས་བྱའི་གཟུགས་བརྙན་སྣང་བ་དང་མ་འཁྲུལ་བ་མ་རྟོགས་ལབ་ཚར་དང་། ལབ་ཚར། དེ་ལབ་ཚར། ད་ནི་ཁྱི་མ་གཏོགས་ནི་དྲི་ལྡན་བླ་མ་གྱུར་པ་དེ་ཨ་ལ་ལ་རེད། བྱས་ཙང་དྲི་ལྡན་བླ་མ་གྱུར་སྐྱེས་བུ་ནོར་འཛིན་པ་དེ་ཚོས་ཤེས་བྱའི་གཟུགས་བརྙན་མ་རྟོགས་ཟེར་དེ་གི་ན་ལབ་ཚར། ད་ཕྱི་ལབ་ཚར། ད་དེ་མི་མང་པོའི་ཀླད་པའི་ནང་བདེ་བོ་ཡོད་མ་རེད། ཤེས་བྱའི་གཟུགས་བརྙན་འཇིག་རྟེན་ན་གྲགས་པའི་རྫུན་པ་སྐད་དེ་རེད། ཤེས་བྱའི་གཟུགས་བརྙན་འཇིག་རྟེན་པ་རྣམས་ཀྱི་སྣང་བ་དང་མ་འཁྲུལ་བ་རྟོགས་རེད་ཟེར་མང་པོའི་ཀླད་པའི་ནང་སླེབས་ཏེ་ད། དེ་ལས་དེ་ཤེས་བརྒྱ་ཆ་90་ཐམ་པའི་དེ་ལབ་དེ་ཤེས། ཤེས་བྱའི་གཟུགས་བརྙན་དེ་འཇིག་རྟེན་རང་ག་བ་འདི་ཀྱི་སྣང་བ་དང་མ་འཁྲུལ་བ་རྟོགས་རེད་བསམ་སྟེ་ད། ད་རྟོགས་རེད་བསམ་ན་ངས་ད་འདི་བཤད་དེ་དེ་དང་དཔེ་དེ་སྦྱང་ག་འགྲོ་ཤེས། དྲི་ལྡན་བླ་མ་གྱུར་སྐྱེས་བུ་ནོར་འཛིན་པ་དེ་ཀྱིས་ཤེས་བྱའི་གཟུགས་བརྙན་སྣང་བ་དང་མ་འཁྲུལ་བ་རྟོགས་ཡོད་ན། སྣང་བ་དང་མ་འཁྲུལ་བ་རྟོགས་ཐབས་ཅི་རེད་ཟེར། ཤེས་བྱའི་གཟུགས་བརྙན་ཤེས་བྱ་འཛིན་པའི་མིག་ཤེས་དེ་ལ་སྣང་བ་དང་མ་འཁྲུལ་བ་རྟོགས་རེད་བ། བློ་ལོག་ཤེས་དེ་ལ་སྣང་བ་དང་མ་འཁྲུལ་བ་རྟོགས་རེད་བ། ཤེས་བྱའི་གཟུགས་བརྙན་ཁོ་རང་དངོས་གནས་རྟོགས་དེ་གི་མངོན་སུམ་ཚད་མ་དེ་ལ་སྣང་བ་དང་མ་འཁྲུལ་བ་རྟོགས་ཡོད་མ་རེད་བ། རྟོགས་འདུག་རྟོགས་མི་འདུག་རྟོགས་ཡོད་མ་རེད། ད་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་དེ་ལ་སྣང་བ་དང་མ་འཁྲུལ་པ་རྟོགས་ཡོད་མ་རེད། ད་རྟོགས་མེད་ཡིན་ཙང་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་ལ་སྣང་བ་དང་མ་འཁྲུལ་པ་རྟོགས་མི་འདུག་བ། རང་གནས་སྣང་གནས་མཐུན་མི་མཐུན་བརྩི་ས་བློ་དེ་ལ་སྣང་བ་དང་མ་འཁྲུལ་པ་རྟོགས་མི་འདུག་བ། རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་ལ་སྣང་བ་དང་མ་འཁྲུལ་པ་རྟོགས་མི་འདུག་བ། ད་ཁོ་སྣང་བ་དང་མ་འཁྲུལ་པ་རྟོགས་ཚུལ་ཅི་འདྲ་ཟེར་ན་རྙོག་དྲ་ལས་ཟེར་རྙོག་དྲ་དེ་ལ་ཚར་སོང་རེད་ད། སྣང་བ་དང་མ་འཁྲུལ་པ་རྟོགས་མ་ན་རང་ཡུལ་ཅན་གཙོ་བོ་ལ་སྣང་བ་དང་མ་འཁྲུལ་པ་རྟོགས་གི་མ་རེད་པས། ཨ་ནི་ཁོ་སྣང་བ་དང་མ་འཁྲུལ་པ་ཅི་འདྲ་ཟེར་རྙོག་དྲ་ཚར་ཚར་སོང་དེ་ནི་ད། ད་རྙོག་དྲ་ཨང་གི་དེ་ནི། ད་ངའི་སྐད་ཆ་དེ་ཅི་ཤེས་བྱ་དེ་ཅི་ཐག་ཆོད་པོ་ཡོད་མ་རེད་ད། ག་རེ་ཟེར་ན་ནི་ཡོངས་གྲགས་དེ་ཅི་དུ་ཏོག་ཙམ་འགལ་གི་ཡོད་རེད། ཡོངས་གྲགས། དེ་སོགས་སྤྱི་ཚོགས་ནང་ལ་ཡོངས་སུ་གྲགས་བསྡད་ཡ་དེ་བརྒྱ་ཆ་90ལྟ་བུའི་ཅི་གྲགས་ཡོད་ཟེར་ན། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་ལྟ་བུ་དེ་དྲི་ལྡན་བླ་མ་བརྒྱུད་པའི་སྐྱེས་བུ་རྣམ་རྫུན་པ་དེ་སྣང་གནས་མི་མཐུན་པ་རྟོགས་སྲིད། སྤྱི་ཚོགས་ནང་ལ་ཡོངས་སུ་གྲགས་བསྡད་ཡ་ན། ད་ངས་རྟོགས་ཤེས་ཡོད་མ་རེད་ཟེར་ལབ་ཤེས། དེ་ནས་ཡོངས་གྲགས་དེ་ནི་འགལ་སོང་།